རྙེད་པར་དཀའ་བའི་ནོར་འཕྲོག་ཞིང་། ཡིད་བདེ་ཀུན་གྱི་སྦྱིན་པ་པོ། སེམས་ཅན་ཀུན་གྱི་གཉེན་གཅིག་པུ། ཐམས་ཅད་བྱེད་ལ་ཕྱག་འཚལ་ལོ། སྤྱན་སྔར་ཆེན་པོ་དགྲ་ཡི་ནད། སེམས་ཅན་སྡུག་བསྔལ་ཐམས་ཅད་ཤོག། བསྐལ་པ་བྱེ་བ་བསམ་མི་ཁྱབ། འཇིག་རྟེན་འཛིན་ཅིང་ཆོས་བྱེད་ཅིང་། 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 ཨོ་ད་དོ་དགོང་གྲྭ་ལོག་ཆོས་ཁྲིད་ནང་གི་བཀྲ་ཤིས་བདེ་ལེགས་ཚེ་འཕེལ་སློབ་མ་ཚང་མ་ལ་ཨ་ནི་ག་སོ་རེ་གོ་མིན་ཆ་མིན་སོ་ར་དུ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་ནི་དེ་རིང་ང་ཚོ་ག་སོ་ད་གྲུབ་མཐའ་རིན་ཆེན་ཕྲེང་བ་ཨ་ནི་འཆད་ཁྲིད་བྱེད་པའི་དུས་ཚོད་དེ་ཁེལ་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ནས་ད་ངས་ནས་ད་ལྟ་ནས་འགོ་ཚུགས་ཏེ། ང་ཚོ་གྲུབ་མཐའ་གི་འཆད་ཁྲིད་འགོ་ཚུགས་ཀྱི་ཡིན། དེ་ནི་རྣམ་པ་ཚོ་ཐུགས་ལྷོད་ལྷོད་བྱས་ནས་གསན་རོགས་གྱིས་ཟེར་ནས་ཞུ་ཡིན། ད་ཁ་སང་ང་ཚོ་ག་རེ་ཟེར་དགོས་རེད། ཡུལ་གྱི་ག་རེ་ཟེར་ད་དབྱེ་གཞི་མི་འདྲ་བ་ཅིག་དྲུག་ཡོད་པ་དེ། དེ་དབྱེ་གཞི་སོ་སོ་གི་དོན་དག་འདྲ་བ་དེ་དེ་ཞིག་ངོ་སྤྲོད་བྱས་ཚར་བ། ད་ངོ་སྤྲོད་བྱས་ཚར་ནས་དེ་ནི་ག་རེ་ཟེར་ད། ད་དབྱེ་བ་དངོས་གནས་མགོ་ལ་མ། དབྱེ་བ་སོ་སོའི་དོན་དག་ད་དབྱེ་གཞི་ད་ག་རེ་ཟེར། དབྱེ་བའི་གི་སྤྱི་དང་དབྱེ་སྒོ་མི་འདྲ་བ་དྲུག་དེ་དབྱེ་སྟངས་གང་འདྲས་སུ་དབྱེ་ཡོད་མེད་སྐད་ཆ་དེ། ཨ་ནི་ཁ་ཚུར་ཞུས་ཚར་ནས་ད། དབྱེ་བ་སོ་སོའི་གི་རེ་རེ་རེ་དེ་འདྲ་བཤད་དེ་ཟེར་བ། ཨོ་ད་ངས་ཨ་ནི་འདུག་སེ་ནས་ང་ཚོ་ད་མ་ཞུ་གི་ཡིན། ཨོ་ལོ་རྒན་ལགས་ད་ལྟ་དེ་སྒྲ་མེད་ངེས་རེད་དེ་ཞིག་ན། ཁྱེད་རང་གསུང་རྒྱུ་ཞིག་མེད། ག་རེ་ཟེར་དགོས་རེད་ད། དབྱེ་སྒོ་མི་འདྲ་བ་དྲུག་གི་དབྱེ་སྒོ་དེ་གང་འདྲས་སེ་དབྱེ་ཡོད་མེད་སྐོར་དེ་ད་ག་ཚོད་ཞུས་ཚར་བ། ད་དབྱེ་སྒོ་དྲུག་པོ་དབྱེ་བ་དྲུག་པོ་རེ་རེ་གི་ད་དོན་དག་ཞུས་ཚར་བའི་ཕྱིར་ནས་མ་གསུང་ཡ་དེ་ད་ད་ལྟ་ནས་འགོ་ཚུགས་ཏེ་བྱས་ཙང་དེ་ཞུ་དགོས་ཀྱི་རེད། དེ་ནས་ངས་ག་རེ་ཟེར་དགོས་རེད་ད། སྤྱིར་བཏང་གི་བདེན་པ་གཉིས་དབྱེ་བ་དེ་ག་འདྲས་སེ་དབྱེ་ཡོད་མེད་དང་རང་བཞིན་གྱི་མཚན་ཉིད་དབྱེ་བ་དེ་ག་འདྲས་སེ་དབྱེ་ཡོད་མེད། ཨ་ནི་ད་ག་ནང་བཞིན་དགག་སྒྲུབ་ག་འདྲས་སེ་དབྱེ་ཡོད་མེད་དེའི་སྐོར་དེ་ག་ཚོད་ཞུས་ཚར་བ། ད་དབྱེ་བ་རེ་རེ་གི་དོན་དག་བཤད་ཡ་གི་དུས་ཚོད་ཁེལ་དེ་ཡོད་རེད། དེ་འདྲ་ཡིན་དུས་ཙང་ནི་ད་ངས་དབྱེ་བ་རེ་རེ་གི་དོན་དག་ཅིག་ནི་མ་ཞུ་གི་ཡིན་ཟེར་དེ་ཞུ་ཡ་ཡིན། ད་འདུག་གསུངས་པ་ད་བློ་བདེ་ལ་མ་གཟིགས་པ་ཡིན་ན། སྒྲ་དང་རྟོག་པས་ཨ་ནི་བཏགས་པ་ལ་མ་ལྟོས་པ། ཨ་ནི་རང་གི་སྡོད་ལུགས་ཀྱི་ངོས་ནས་རིགས་པས་དཔྱད་བཟོད་དུ་གྲུབ་པའི་ཆོས་དེ། ཨ་ནི་དེ་དང་ལྡན་པའི་མཚན་ཉིད་ཅེས་ནི་ད་དེ་གསུངས་པ་རེད། ད་འདི་ནང་དེ་དང་ལྡན་པའི་མཚན་ཉིད་དེ་བཞག་ཡོད་རེད། ད་དེ་དང་ལྡན་པ་མདོ་སྡེ་པའི་དེ་དང་ལྡན་པའི་མཚན་ཉིད་ད་དེ་འདྲ་བཞག་ཡོད་རེད། ངས་དེ་ཞིག་ཀློག་པ་ཡིན་ན། ག་རེ་ཟེར་དགོས་རེད་ད། སྒྲ་རྟོག་གིས་བཏགས་ཟེར་གྱི་ཡོད་རེད་བ། ད་སྒྲ་དང་རྟོག་པས་བཏགས་ཟེར་སྐད་ཆ་བཤད་ཡོང་དུས་རྟོག་པས་བཏགས་ཟེར་ཡོང་དུས། མདོ་སྡེ་པའི་སྐད་ཆ་བཤད་ཡོང་དུས་སྐབས་ལ་ད་འདུས་བྱས་གང་ཡིན་པ་དེ་ཨ་ནི་རྟོག་པས་བཏགས་པ་མ་ཡིན་པ་དགོས་རེད། ད་འདུས་མ་བྱས་ཀྱི་ཆོས་ཅིག་ཡོད་རེད་བ། འདུས་མ་བྱས་ཀྱི་ཆོས་དེ་ཨ་ནི་རྟོག་པས་བཏགས་པ་ཆགས་བསྡད་ཡོད་རེད། མདོ་སྡེ་པའི་སྐད་ཆ་བཤད་དུས་སྐབས་ལ་འདུས་བྱས་གང་ཡིན་པ་དེ་ཨ་ནི་སྒྲ་རྟོག་གིས་བཏགས་པ་མ་ཡིན་པ། སྒྲ་ཡིས་བཏགས་པ་མ་ཡིན་པ། རྟོག་པས་བཏགས་པ་མ་ཡིན་པ། འདུས་མ་བྱས་ཀྱི་ཆོས་གང་ཡིན་པ་དེ་ཨ་ནི་སྒྲ་རྟོག་གིས་བཏགས་པ། དེ་སྐད་ཆ་བཤད་ཀྱི་ཡོད་རེད། དེ་ཟེར་ཡོང་དུས་ཙང་ནས་སྤྱིར་བཏང་གི་དེ་ནས་སྒྲ་རྟོག་གིས་བཏགས་པ་ཟེར་སྐད་ཆ་དེ་བཤད་ཡོང་དུས་སྐབས་ལ་དེ་ལ་ཨ་ནི་ང་ཚོ་ད་མདོ་སྡེ་པ་ནས་ཐལ་འགྱུར་བའི་བར་མཚམས་ལ། ད་དེ་ལ་ཁོ་ཅི། སྒྲ་རྟོག་གིས་བཏགས་པའི་དོན་དག་བཤད་ཡོང་དུས་སྐབས་ལ་དོན་དག་ཁོ་རང་རྒྱ་ཆེ་ཆུང་གི་ཁྱད་པར་ཡོད་རེད། ཨ་ནི་ད་ག་ནང་བཞིན་བྱས་ནས་རྟོག་པས་བཏགས་ཟེར་ཡོང་དུས་སྐབས་ལ་ད་རྟོག་པས་བཏགས་པའི་དོན་དག་ལ་རྒྱ་ཆེ་ཆུང་གི་ཁྱད་པར་ཡོད་རེད། ཨ་ནི་ད་ག་ནང་བཞིན་རྟོག་པས་བཏགས་ཟེར་ཡོང་དུས་ཙང་ནས་དེ་ནི་རྟོག་པས་བཏགས་སྟངས་ཁོ་རང་གི་ཐོག་ལ་ཕྲ་རགས་ཀྱི་ཁྱད་པར་ཆེན་པོ་ཡོད་རེད། དེ་མ་གཏོགས་ཅིག་ང་ཚོ་བྱེ་བྲག་སྨྲ་བའི་གི་གཞུང་ལུགས་ཀྱི་ནང་ལ་བྱས་ན། ཨ་ནི་ཆོས་གང་ཅི་ཅིག་རྟོག་པས་བཏགས་པ་རེད། ཆོས་གང་ཅི་ཅིག་རྟོག་པས་བཏགས་པ་རེད། ཆོས་གང་ཅི་ཅིག་རྟོག་པས་བཏགས་པ་མ་ཡིན་པ་རེད་ཟེར་ཡ་གི་ཐ་སྙད་ཅིག་ཡོད་རེད་བ། དེ་བྱེ་བྲག་སྨྲ་བའི་གཞུང་ལུགས་ལ་ཕལ་ཆེར་ཡོད་མ་རེད་གསུངས། ད་ནི་རྟོག་པས་བཏགས་མ་བཏགས་སྐད་ཆ་བཤད་ཡ་དེ་མདོ་སྡེ་པ་ཡན་ཆད་སྐད་ཆ་རེད་ཤག་ད་མདོ་སྡེ་པའི་སྐད་ཆ་བཤད་ཡོང་དུས་ད་གིན་ཞུས་པ་ནང་བཞིན་བྱས་ནས། འདུས་བྱས་གང་ཡིན་པ་དེ་རྟོག་པས་བཏགས་པ་མ་ཡིན་པ་དང་འདུས་མ་བྱས་ཀྱི་ཆོས་གང་ཡིན་པ་དེ་རྟོག་པས་བཏགས་པ། དེ་འདྲ་བཞག་ཡོད་རེད་བསམ། ད་ངས་ད་ལྟ་ཞུ་ཡ་དེ་ཞུ་དགོས་རེད་ད། རྟོག་པས་བཏགས་པ་ཟེར་ཡ་དེ་གི་བཀྲ་ཤིས་དོན་གྲུབ། རྟོག་པས་བཏགས་ཟེར་ཡ་ཅིག་ཡོད་རེད་བ། རྟོག་པས་བཏགས་རྟོག་བཏགས་ཟེར་ཡ་གི་རྟོག་པས་བཞག་པ་རེད་ཟེར་ཡ་གི་རྟོག་པས་བཏགས་པ་རེད་ཟེར་ཡ་དོན་དག་གཉིས་གཅིག་པ་རེད། དེ་རིང་ཡང་ཐ་སྙད་དེ་ཏོག་ཙམ་ལོགས་ཀ་འདྲ་བོ་ཆགས་སོང་ད། རྟོག་པས་བཏགས་པ་དང་རྟོག་པས་བཞག་པ། རྟོག་པས་བཞག་པ། རྟོག་པས་བཞག་པ་ཟེར་ཡ་དང་རྟོག་པས་བཏགས་པ་ཟེར་ཡ་དེ་གཅིག་པ་རེད། སྔོན་མ་ང་ཚོ་སློབ་ཚན་ཁྲིད་དུས་སྐབས་ལ་རྟོག་པས་བཏགས་ཟེར་དུས་སྐབས་ལ་ག་རེ་分别执取འདྲ་ཟེར་སོང་རེད། རྟོག་པས་བཏགས་པ་དང་རྟོག་པས་བཞག་པ་ཟེར་ཡ་དེ་དོན་དག་གཅིག་པ་རེད། རྟོག་པས་བཏགས་པ་དང་རྟོག་པས་བཞག་པ་གཅིག་པ་རེད། རྟོག་པས་བཏགས་པ་དང་རྟོག་པས་བཞག་ཟེར་ཡ་དེ། རྟོག་པས་བཞག་ཟེར་རྟོག་པས་བཞག་པ་ཟེར་ཡ་གི་སྐད་ཆ་དང་རྟོག་པས་བཏགས་པ་ཟེར་ཡ་གི་སྐད་ཆ་དེ་བྱེ་བྲག་སྨྲ་བའི་གཞུང་ལུགས་ནང་ལ་ཡོད་མ་རེད། ད་མདོ་སྡེ་པ་ནས་ཐལ་འགྱུར་བའི་བར་མཚམས་ལ་ད་དེ་ཡོད་རེད། ཡིན་ན་ཡང་ཁོ་རང་གི་རྟོག་པས་བཏགས་པ་དང་རྟོག་པས་བཞག་པའི་གི་དེ་ནི་དོན་དག་ག་རེ་ཟེར་དགོས་རེད། ཁོ་ཤེས་བྱ་ཁོ་རང་གི་ཐོག་ནས་ཡང་ཏོག་ཙམ་མ་འདྲ་བ་ཡོད་རེད་ལ། ཨ་ནི་ལྷག་པར་དུ་ནི་ཁོ་ཕྲ་རགས་ཀྱི་ཁྱད་པར་ཞེ་པོ་ཅིག་ཡོད་རེད་ཟེར། ད་ག་འདྲ་རེད་ཟེར་ན་དཔེར་ན་ཆ་བཞག་ན། མདོ་སྡེ་པའི་སྐད་ཆ་བཤད་ཡོང་དུས་སྐབས་ལ་ད་གིན་ཞུས་པ་ནང་བཞིན་བྱས་ནས། འདུས་བྱས་ཀྱི་ཆོས་ཡོངས་སུ་རྫོགས་པ་དེ་རྟོག་པས་བཏགས་པ་མ་ཡིན་པ་དང་རྟོག་པས་བཞག་པ་མ་ཡིན་པ་དང་འདུས་མ་བྱས་ཀྱི་ཆོས་དེ་གས་དེ་རྟོག་པས་བཞག་པ་རེད། དེ་ཞུས་ཚར་རེད་བ། དེ་ཞུས་ཅིག་བྱས་ཨ་ལེ་དང་པོ། ད་སེམས་ཙམ་པའི་སྐད་ཆ་བཤད་ཡོང་དུས་སེམས་ཙམ་པའི་སྐད་ཆ་བཤད་ཡོང་དུས་རེད་ད། སེམས་ཙམ་པའི་གི་སྐད་ཆ་དེ་བཤད་ཡོང་དུས་སྐབས་ལ་དེ་ནི་ག་རེ་ཟེར་དགོས་རེད། འདུས་བྱས་དང་སྟོང་ཉིད་གཉིས་པོ་དེ། འདུས་བྱས་དང་སྟོང་ཉིད་གཉིས་པོ་དེ། ད་སེམས་ཙམ་པ་ཁོ་རང་གི་ཐ་སྙད་བེད་སྤྱོད་བཏང་པ་ཡིན་ན། གཞན་དབང་དང་ཡོད་གྲུབ་ཟེར་གི་ར་མཚན་ཉིད་སུ་བཤད་ཡོང་དུས། གཞན་དབང་དང་ཡོད་གྲུབ་ཟེར་དུས་གཞན་དབང་ཟེར་ཡ་དེ་འདུས་བྱས་རེད་ཟེར་གོ་བ་རེད། ཡོད་གྲུབ་ཟེར་དེ་སྟོང་ཉིད་ཟེར་གོ་བ་རེད། འདུས་བྱས་དང་སྟོང་པ་ཉིད་གཉིས་དེ་ཨ་ནི་རྟོག་པས་བཏགས་པ་མ་ཡིན་པ་རེད། འདུས་བྱས་དང་སྟོང་པ་ཉིད་མ་ཡིན་པའི་གི་ད། ཤེས་བྱ་ཡོངས་རྫོགས་དེ་ནི་རྟོག་པས་བཏགས་པ་རེད། དེ་ཏོག་ཙམ་གྱི་མི་འདྲ་བའི་ཁྱད་པར་ཞིག་འདུག་བ། མི་འདྲ་བའི་ཁྱད་པར་ཞིག་འདུག་བ། ད་དབུ་མ་རང་རྒྱུད་པའི་སྐད་ཆ་བཤད་ཡོང་དུས་སྐབས་ལ་ཆོས་ཐམས་ཅད་རྟོག་པས་བཏགས་པ་རེད། ཐལ་འགྱུར་བའི་སྐད་ཆ་བཤད་ཡོང་དུས་སྐབས་ལ་ཀྱང་ཨ་ནི་ཆོས་ཐམས་ཅད་རྟོག་པས་བཏགས་པ་རེད། ཤེས་བྱ་ཡོངས་སུ་རྫོགས་པ་དེ་རྟོག་པས་བཏགས་པ་རེད། དེ་རང་རྒྱུད་པ་དང་ཐལ་འགྱུར་བ་ལ་ཁྱད་པར་གང་ཡང་ཡོད་མ་རེད། དེ་འདྲ་རེ་ཞིག་འདུག་ཟེར་ནས་ཞུ་ཁ་བྱས་ན། ད་དཔེ་འདྲ་པོ་ཆ་བཞག་ནས་ཞུས་པ་ཡིན་ན། དེ་ནི་ང་ཚོ། ད་དཔེ་འདྲ་པོ་ཅིག་ཆ་བཞག་ནས་ཞུས་པ་ཡིན་ན་དཔེར་ན་ཆ་བཞག་ན་ད། འདུས་མ་བྱས་ནམ་མཁའ་ལྟ་བུ། ཨ་ནི་འགོག་བདེན་ལྟ་བུ། རེད་བ། ད་དེ་ཨ་ནི་རྟོག་པས་བཏགས་པ་བྱ་ཡ་དེ་མདོ་སྡེ་པ་ཡན་ཆད་ཚང་མས་བཞག་གི་འདུག་བ། རེད་བ། མདོ་སྡེ་པ་ཡན་ཆད་ཚང་མས་བཞག་གི་འདུག་བ། ཡིན་ན་ཡང་ཁོ་རང་ཚོ་གིས་ད། རྟོག་པས་བཏགས་ཟེར་དུས་སྐབས་ལ་བྱས་ཙང་རྟོག་པས་བཏགས་ཟེར་ཡ་གི་དོན་དག་དེ་རྟོག་པས་བཏགས་པ་བཞག་པ་གཅིག་པ་རེད་དེ་ཡིན་ན་ཡང་། ཕྲ་རགས་ཀྱི་ཁྱད་པར་ཆེན་པོ་ཡོད་རེད། དཔེར་ན། མདོ་སྡེ་པའི་རྟོག་པས་བཏགས་པ་དེ་ལས་ཀྱང་སེམས་ཙམ་པའི་གི་རྟོག་པས་བཏགས་པ་དེ་ཨ་ནི་ག་རེ་ཟེར་དགོས་ད་ཕྲ་བ་རེད། ཨ་ནི་སེམས་ཙམ་པའི་གི་ཨ་ནི་རྟོག་པས་བཏགས་པ་དེ་ལས་ཀྱང་རང་རྒྱུད་པའི་རྟོག་པས་བཏགས་པ་དེ་ཕྲ་བ་རེད། ཨ་ནི་རང་རྒྱུད་པའི་རྟོག་པས་བཏགས་པ་དེ་ལས་ཀྱང་ཐལ་འགྱུར་བའི་དེ་ནི་རྟོག་པས་བཏགས་པ་དེ་ཕྲ་བ་རེད། ད་ཐལ་འགྱུར་བའི་རྟོག་པས་བཏགས་ཟེར་དེ་ཆེས་ཤིན་ཏུ་ཕྲ་བ་མཐར་ཐུག་པ་དེ་རེད། དེ་གང་ལ་ད་རྟོག་པས་བཏགས་སྟངས་ཕྲ་བ་ཅིག་ཡོད་མ་རེད། ག་རེ་ཟེར་དགོས་རེད། རྟོག་པས་བཏགས་ཟེར་དུས་སྐབས་ལ་ད་གང་འདྲ་ཅིག་རེད་ཟེར་ན། རྟོག་པས་བཏགས་པ་ཟེར་དེ་གང་འདྲ་ཅིག་རེད་ཟེར་ན། གཙོ་བོ་དེ་ད་བཏགས་མ་བཏགས་སྐད་ཆ་བཤད་ཡོང་དུས་སྐབས་ལ་གཙོ་བོ་དེ་རྟོག་པ་ལ་རག་ལས་པ། རྟོག་པ་ལ་ལྟོས་པ། ད་གཙོ་བོ་སྐད་ཆ་བཤད་ཡོང་དུས་སྐབས་ལ་རྟོག་པ་ལ་ལྟོས་པ། དེ་སྐད་ཆ་བཤད་དགོས་རེད། དེ་ཟེར་ཡོང་དུས་སྐབས་ལ་དཔེར་ན་ཤེས་བྱ་དཔེར་ན་ཆོས་གཅིག་ཡིན་ད། ད་ང་ཚོ་ཆོས་གཅིག་དཔེ་གཅིག་ཡིན་ད། དཔེ་གཅིག་ཐོག་སྦྱར་གི་ད་ནི་གཞན་པ་གོ་བ་བྱས་ད་དེ་དཔེ་གཅིག་ཐོག་ནས། དཔེར་ན་ཆ་བཞག་ན་ང་ཚོ་ད་ཅིག་འདུས་མ་བྱས་ནམ་མཁའ་འདྲ་པོ་ཅིག་སོང་ན་ད་ན། རེད་བ། ཡང་མིན་ན་འགོག་བདེན་འདྲ་པོ་ཅིག་སོང་ན་ད་ན། སྔོན་མ་འགོག་བདེན་མང་པོ་སྦྱངས་ཚར་བ། འགོག་བདེན་འདྲ་པོ་ཅིག་འདུས་མ་བྱས་ནམ་མཁའ་འདྲ་པོ་ཅིག་སོང་ན་ད་ན། ད་འདུས་མ་བྱས་ནམ་མཁའ་ཡིན་པ་ཆ་བཞག་འདུས་མ་བྱས་ནམ་མཁའ་ལྟ་བུ་དེ་མདོ་སྡེ་པའི་རྟོག་པས་བཏགས་པ་རེད་ཟེར་གི་རེད། སེམས་ཙམ་པའི་རྟོག་པས་བཏགས་པ་རེད། རང་རྒྱུད་པའི་རྟོག་པས་བཏགས་པ་རེད། ཐལ་འགྱུར་བའི་རྟོག་པས་བཏགས་པ་རེད། ད་མདོ་སྡེ་པའི་དེ་ནི་འདུས་མ་བྱས་ནམ་མཁའ་ལྟ་བུ་དེ་རྟོག་པས་བཏགས་པ་རེད། རྟོག་པས་བཞག་པ་རེད། ཁོ་རྟོག་པ་ལ་ལྟོས་ཀྱི་རེད་ཟེར་ཡ་དེ། གང་ཅིའི་གསུང་བཏང་དགོས་པ་རེད་ཟེར་ན། སྤྱིར་བཏང་རྟོག་པས་བཏགས་ཟེར་དུས་སྐབས་ལ། མདོ་སྡེ་པའི་རྟོག་པས་བཏགས་ཟེར་དུས་སྐབས་ལ་དཔེར་ན་རྟོག་པ་ལ་རག་ལས་སྟངས་ཅིག་ཡོད་ར། རྟོག་པ་ལ་ལྟོས་སྟངས་ཅིག་ཡོད་ར། ལྟོས་སྟངས་དེ། སྔོན་མ་ང་ཚོ་བདེན་གཉིས་སྐད་ཆ་དེ་ག་ཅིག་ཞུས་མྱོང་བ། ངས་གོ་བདེ་པོ་ཐོག་ནས་ཞུ་དགོས་པ་རེད་ད། གོ་བདེ་པོ་ཅིག་གི་ཐོག་ནས་ཞུས་ན། དཔེར་ན་གོ་བདེ་པོ་ཅིག་གི་ཐོག་ནས་ཞུ་དགོས་པ་རེད། སྔོན་མ་ངས་དེ་ཅིག་ཞུ་ཡ་ཞུས་ཚར་ཡིན། དེ་ཡིན་ཁྲིད་དུས་སྐབས་ལ། གང་ཅི་ཞིག་རེད་ཟེར་ན། དཔེར་ན་མདོ་སྡེ་པའི་ལུགས་ཀྱི་དཔེར་ན་འདུས་མ་བྱས་ནམ་མཁའ་ལྟ་བུ་དེ། ཁོ་རང་འདོགས་བྱེད་ཀྱི་རྟོག་པ་ལ་ལྟོས་སྟངས་ཅིག་ཡོད་རེད་བ། ལྟོས་སྟངས་འདྲ་པོ་དེ་དཔེར་ན་རྟོག་པའི་ལྟ་སྟངས་འདྲ་པོ་དེ། རྟོག་པའི་ངོས་ནས་ཕར་ལྟ་ཡ་དང་ཕར་བཞག་ཡ་དེ། དཔེར་ན་བརྒྱ་ཆ་འདྲ་པོ་ཅིག་10་ཟེར་གྱི་ཡིན་ན། དཔེ་ཨ་ནི་90%་དེ་ཁོ་རང་ཡུལ་རང་ངོས་ནས་ཚུར་གྲུབ་བསྡད་པ་རེད། 90་ཐམ་པ་དེ་ཡུལ་རང་ངོས་ནས་ཚུར་གྲུབ་བསྡད་པ་རེད། བརྒྱ་ཆ་10་ཟེར་གྱི་འདོགས་བྱེད་ཀྱི་རྟོག་པས་ཕར་བཏགས་པ་ཆགས་བསྡད་པ་རེད། དེ་མདོ་སྡེ་པ་རེད། ད་སེམས་ཙམ་པའི་སྐད་ཆ་བཤད་འོང་དུས་འདོགས་བྱེད་ཅི་ལྟར། ནམ་མཁའ་རྟོག་པས་བཏགས་པ་གཅིག་པ་རེད། ཡིན་ན་ཡང་སེམས་ཙམ་པའི་སྐད་ཆ་བཤད་ཡོང་དུས་སྐབས་ལ་འདུས་མ་བྱས་ནམ་མཁའ་ལྟ་བུ་དེ་རྟོག་པས་བཏགས་ཟེར་དུས་སྐབས་ལ་འདོད་ཞེན་གྱི་རྟོག་པ་ལ་ལྟོས་སྟངས་ཅིག་ཡོད་རེད་བ། ལྟོས་ཡག་དེ་ཏོག་ཙམ་ཅིག་ཤུགས་ཆེར་འགྲོ་ས་རེད། དཔེར་ན་20%་30%་ཡ་ཤུགས་ཆེར་འགྲོ་ས་རེད། འདོད་ཞེན་གྱི་རྟོག་པ་ལ་ལྟོས་ཡ་དེ། དེ་འདྲ་ཡིན་ཙང་འདོད་ཞེན་གྱི་རྟོག་པ་ལ་ཚུར་ལྟོས་པ་དང་འདོད་ཞེན་གྱི་རྟོག་པས་ཕར་བཏགས་ཡ་དེ། ཨ་ནི་ཁོ་དེ་ལས་ཡར་ཏོག་ཙམ་ཅིག་ཚད་མཐོ་རུ་འགྲོ་ཡོད་རེད། དཔེར་ན་བརྒྱ་ཆ་འདྲ་པོ་ཅིག་མ་སོང་ན་ད་གིན་གཅིག་ཡིན་ན་ད་20་30%ཚད་མཐོ་རུ་འགྲོ་ཡོད་རེད། ཨ་ནི་ཡིད་ཀྱི་ངོས་ནས་གྲོལ་ཡ་དེ་ཤུགས་ཆེ་ཤོས་དེ་ཕལ་ཆེ་བ་དེ་ཡིད་ཀྱི་ངོས་ནས་ཚུར་གྲོལ་ཡ་དེ་དཔེ་70%ཙམ་ཅིག་ཚུར་གྲོལ་ཡ་དེ་ཆགས་བསྡད་ཡོད་རེད། ད་རང་རྒྱུད་པའི་སྐོར་ལ་སྐད་ཆ་བཤད་ཡོང་དུས་སྐབས་ལ་དབུ་མ་རང་རྒྱུད་པའི་སྐད་ཆ་བཤད་ཡོང་དུས་སྐབས་ལ། དབུ་མ་རང་རྒྱུད་པའི་སྐད་ཆ་བཤད་ཡོང་དུས་སྐབས་ལ་འདོད་ཞེན་གྱི་རྟོག་པས་ཕར་བཏགས་ཀྱི་ཡོད་ར། འདོད་ཞེན་གྱི་རྟོག་པས་ཕར་བཏགས་དེ་དཔེར་ན་བརྒྱ་ཆ་འདྲ་པོ་ཅིག་མ་སོང་ན་50་ཡིན་ན་60་ཡིན་ན། དེ་གཙོ་བོ་དཔེ་འདོད་ཞེན་གྱི་རྟོག་པ་ལ་རག་ལས་ཡ་དང་འདོད་ཞེན་གྱི་རྟོག་པས་ཕར་བཏགས་ཡ་དང་འདོད་ཞེན་གྱི་རྟོག་པ་ལ་རག་ལས་ཡ་དེ་20%་60%་70་འདྲ་པོ་ཅིག་ཡིན་ན་ད་ཚུར་ཡིད་ཀྱི་ངོས་ནས་གྲོལ་ཡ་ཅིག་ཡོད་ར། ཚུར་ཡིད་ཀྱི་ངོས་ནས་གྲོལ་ཡ་དེ་ཕྱེད་ཀ་ཙམ་གྲོལ་ཡོད་རེད། དཔེར་ན་50%ཡིན་ན་ཚུར་ཡིད་ཀྱི་ངོས་ནས་གྲོལ་ཡ་དེ་50་བྱས་ཕར་བཏགས་ཡ་དེ་50་ཙམ་ཆགས་བསྡད་ཡོད་རེད། ད་ཐལ་འགྱུར་བའི་སྐད་ཆ་བཤད་ཡོང་དུས་སྐབས་ལ་དེ་ནི་དཔེ་ཡོངས་རྫོགས། ཆེས་ཡོངས་སུ་རྫོགས་པ་དེ་འདོད་ཞེན་གྱི་རྟོག་པས་བཏགས་པ་ཁོ་ན་མ་གཏོགས། རྟོག་པས་ཕར་བཏགས་པའི་ཐོག་ནས་གྲོལ་ཡ་ཁོ་ན་མ་གཏོགས་ཡིད་ཀྱི་ངོས་ནས་ཚུར་གྲོལ་བ་དེ་དཔེ་1་ཡོད་མ་རེད། གྲངས་ཆུང་1་ཡོད་མ་རེད། དེ་ཟེར་ན་ད་དེ་འདྲའི་གཅིག་གི་ཐོག་ནས་གོ་བ་ལེན་ཐུབ་པ་ཡིན་ན་ཏོག་ཙམ་གོ་བདེ་ཡ་མི་འགྲོ་སོང་ངོ་། ད་ངས་ནང་ན་བརྒྱ་ཆ་རྩི་ཡ་དེ་ད་ག་ཟིག་ཅིག་ཁོ་ནི་ཁྱོད་རང་ཚོ་ལ་གོ་བདེ་བའི་ཆེད་དུ་རེད་མ་གཏོགས་ཅིག་ཏག་ཏག་ཁོ་ཅིག་20་30་དེ་འདྲའི་ཚད་ཏག་ཏག་རེད་གོ་བ་མ་རེད། དཔེར་ན་ཆ་བཞག་ན་གོ་བདེ་པོ་ཡོང་ཡ་ཆེད་དུ། བྱས་ཙང་། ད་དེ་འདྲའི་བསམ་བློ་བཏང་པ་ཡིན་ན་རེད་བ། ཨ་ནི་འདོད་ཞེན་གྱི་བློ་ཡིས་ཕར་བཏགས་ཡ་དེ། མདོ་སྡེ་པ་ནས་འགོ་བཙུགས་ཏེ་ཡར་འདུག་སེ་ད་ལྟ་གོང་མ་གོང་མ་ལ་ཡར་གླེང་ཡོང་དུས་སྐབས་ལ་འདོད་ཞེན་གྱི་བློ་ཡིས་ཕར་བཏགས་དེ་ཤུགས་ཆེར་ཆེར་འགྲོ་གི་ཡོད་རེད། ཤུགས་ཆེར་ཆེར་འགྲོ་ནས་མཐར་ཐལ་འགྱུར་བ་མགོ་གླེང་ཡོང་དུས་སྐབས་ལ་འདོད་ཞེན་གྱི་བློ་ཡིས་ཕར་བཏགས་རྐྱང་རྐྱང་མ་གཏོགས། ཡིད་ཀྱི་ངོས་ནས་ཚུར་གྲོལ་བ་ཅི་ཡང་མེད་མཁན་ཆགས་སོང་བ་རེད། བརྒྱ་ཆ་འདྲ་བོ་དང་མ་སོང་ན་ཅི་ཡང་མེད་མཁན། དེ་ཡང་། ཤིན་སྦྱངས་མགོ་ལ་སླེབས་ཡོང་དུས་སྐབས་ལ་ཡང་གྲངས་ཀ་དེ་ཡང་མང་རུ་འགྲོ་གི་ཡོད་རེད། དཔེར་ན་ཆ་བཞག་ན། རང་རྒྱུད་པ་སླེབས་ཡོང་དུས་སྐབས་ལ། ཆོས་ཡོངས་རྫོགས་རྟོག་པས་བཏགས་པ་རེད། ཐལ་འགྱུར་བའི་སྒང་སླེབས་ཡོང་དུས་སྐབས་ལ་ཆོས་ཡོངས་རྫོགས་རྟོག་པས་བཏགས་པ་རེད། དེ་གཉིས་ཆོས་ཡོངས་རྫོགས་རྟོག་པས་བཏགས་པ་ཡིན་པ་དང་འདྲ་བ་རེད། དེ་ཡིན་ན་ཡང་། བློ་ཡིས་ཕར་བཏགས་པ་རྟོག་པས་ཕར་བཏགས་ཡག་གི་ཤུགས་འདྲ་དེ་མ་སོང་ནས་ཁྱད་ཆོས་སྐད་ཆ་བཤད་ཡོང་དུས་སྐབས་ལ། རང་རྒྱུད་པ་དེ་ཏོག་ཙམ་ཤུགས་ཆུང་བ་ཡོད་རེད། ཐལ་འགྱུར་བ་དེ་100%ཆགས་བསྡད་པ་རེད། རེད་བ། འོ་དེ་ཟེར་ཡོང་དུས་སྐབས་ལ་འདོད་ཞེན་གྱི་བློ་ཡིས་ཕར་བཏགས་པའི་ཆོས་གང་ཅི་ཞིག་གྲུབ་པ་ཡིན་ན་ཡང་བློ་ཡིས་ཕར་བཏགས་ནས་གྲོལ་ཡ་མ་གཏོགས། བློ་ཡིས་ཕར་བཏགས་ནས་གྲོལ་ཡ་གི་དེ་ནི་ག་སོ་དོན། བློ་ཡིས་ཕར་བཏགས་ནས་ནི་གྲོལ་ཡ་དེ། གྲུབ་མཐའ་འོག་མ་ལས་གོང་མ་ཤུགས་ཆེ་རུ་འགྲོ་དགོས་པ་རེད། གྲུབ་མཐའ་འོག་མ་ལས་གོང་མ་ཤུགས་ཆེ་རུ་འགྲོ་དགོས་པ་རེད། འོ་ད་དེ་རེད། དེ་འགྲོ་ན་ད་ག་རེ་ཕན་ཐོགས་ཡོད་རེད། ག་རེ་ཕན་ཐོགས་ཡོད་རེད་ཟེར་ན། བྱས་ཙང་། གྲུབ་མཐའ་འོག་མ་གོང་མ་ལས་གྲུབ་མཐའ་གོང་མ་གོང་མ་རྟོག་པས་བཏགས་པ་དེ་ཨ་ནི་རྟོག་པས་བཏགས་པའི་དོན་གྱི་ཐོག་ནས་རྒྱ་ཆེ་རུ་འགྲོ་ཡ་དང་། ཆོས་ཅིག་ཡིན་ན་ཡང་རྟོག་པས་བཏགས་སྟངས་ཀྱི་ཐོག་ལ་ཨ་ནི་ཤུགས་ཆེར་འགྲོ་ཡ་དེ་གི་ཕན་ཐོགས་ག་རེ་ཡོད་རེད་ཟེར་ན། དེ་ཕན་ཐོགས་ག་རེ་ཟེར་ན་དེ་གི་དཔེ་ག་ཚོད་ཤུགས་ཆེན་པོ་འགྲོ་བ་ཡིན་ན་དེའི་ཐོག་ནས་ཨ་ནི་ཆགས་སོགས་ལྡོག་པ་ལ་དེ་ནི་དཔེ་ཤུགས་ཆེར་འགྲོ་དགོས་པ་རེད། ཆགས་སོགས་ལྡོག་པ་ལ་ཤུགས་ཆེར་འགྲོ་དགོས་པ་རེད། ཆགས་སོགས་དཔེ་ལྡོག་ཡ་དེ་ཤུགས་ཆེར་འགྲོ་དགོས་ཟེར་གོ་ར། ཆགས་སོགས་མར་བཅག་ཡ་དེ་ཨ་ནི་ཤུགས་ཆེར་འགྲོ་དགོས་པ་རེད། ཤུགས་ཆེར་འགྲོ་དགོས་པ་རེད། དཔེ་འདྲ་པོ་ཆ་བཞག་ནས་ཞུས་པ་ཡིན་ན། དཔེ་འདྲ་པོ་ཆ་བཞག་ནས་ཞུས་པ་ཡིན་ན། དཔེར་ན་ང་ཚོ་ག་རེ་ཟེར་དགོས་རེད་ད། དཔེར་ན་ཅིག་ག་འདྲ་ཟེར་དགོས་ད། དཔེར་ན་ངས་དཔེ་བཞག་དགོས་རེད་ད། དཔེ་འདྲ་པོ་ཆ་བཞག་ནས་ཞུས་པ་ཡིན་ན། ཨ་ནི་ང་ཚོ་སྒྱུ་མའི་ཐོག་ནས་ང་ཚོ་དེང་སང་སྒྱུ་མ་གི་དེ་འདྲའི་གི་སྤྲུལ་པའི་ཐོག་ནས་དཔེར་ན་ཆ་བཞག་ན་ཨ་ནི་ཡིད་དུ་འོང་བ་དེ་འདྲ་སྤྲུལ་ཡོད་ར། དཔེར་ན་ཆ་བཞག་ན་ཅིག་ཡིད་དུ་འོང་བ་ཅིག་སྤྲུལ་ཡོད་ན། སྒྱུ་མའི་གི་ཐོག་ནས་དོན་ལ་ཕ་གི་ཡིད་དུ་འོང་བའི་གི་ད་སེམས་ཅན་ཅིག་ཡོད་མ་རེད། ཡིད་དུ་འོང་བའི་སེམས་ཅན་ཅིག་ཡོད་མ་རེད་དེ། ཡིད་དུ་འོང་བའི་སེམས་ཅན་འདྲ་བོ་ཅིག་ཕ་གི་སྤྲུལ་བསྡད་ཡོད་ན། ཡིད་དུ་འོང་བའི་སེམས་ཅན་འདྲ་བོ་ཅིག་ཕ་གི་སྤྲུལ་བསྡད་ཡོད་ན། ཡང་མིན་ན་ཡིད་དུ་འོང་བའི་དཔེར་ན་ཅིག་རིན་པོ་ཆེ་གི་རྫས་འདྲ་བོ་ཅིག་དཔེར་ན་ཅིག་གསེར་འདྲ་བོ་ཅིག་རིན་པོ་ཆེ་གི་རྫས་འདྲ་བོ་དེ་འདྲ་ཞིག་ཕ་གི་སྤྲུལ་བསྡད་ཡོད་ན། ད་ང་ཚོ་མི་དེ་ཚོ་གི་བསམ་བློ་བཏང་འོང་དུས་སྐབས་ལ། དེ་དངོས་གནས་བྱས་ན། དངོས་གནས་བྱས་ན་ཕ་གི་དངོས་པོའི་གནས་ཚད་ལ་ཕ་གི་ཡོད་མ་རེད་བ། དེ་འདྲའི་ཅ་ལག་ཅིག་ཅ་ལག་རྩ་ཆེན་པོ་ཅིག་ཕ་གི་ཡོད་མ་རེད་བ། ཡོད་མ་རེད་དེ་སོ་སོ་གི་བློ་ཡིས་ཕར་བཏང་འོང་དུས་སྐབས་ལ། མི་དེ་ག་ཕར་མཐོང་འོང་དུས་སྐབས་ལ། བསམ་བློ་ཏོག་ཏོག་གི་ཐོག་ལ། ཨོ་ཕ་གི་རིན་པོ་ཆེ་ཞིག་ཕ་གི་ནས་ཚུར་འདུག་ད་ཟེར་ཡ་གི་བསམ་བློ་དེ་ཤུགས་ཆེན་པོ་ཡོད་དུས་སྐབས་ལ་ཞེན་ཆགས་དེ་ཆེ་བ་འདུག་བ། ཞེན་ཆགས་ཆེ་བ་ཡོད་ར། ནམ་ཞིག་གི་ཚེ་ན། དེ་འདྲའི་མཐོང་བསྡད་ཡག་གི་ཕ་གི་རིན་པོ་ཆེ་དེ། ཅ་ལག་རྩ་ཆེན་པོ་ཡོད་ན་རིན་པོ་ཆེ་དེ། སོ་སོ་རང་གི་པའི་བློ་ཡིས་ཕར་བཏགས་པ་མ་གཏོགས། བློ་ཡི་ལྟ་སྟངས་གཅིག་གི་ཐོག་ནས་འཁྲུལ་ནས་ཕར་བཏགས་པ་མ་གཏོགས། དམིགས་པའི་གནས་ཚད་ལ་ཕ་གི་མེད་པ་དེ་མཐོང་འོང་དུས་ག་ལ། འདོད་ཆགས་དེ་ཁོ་རང་དཔེ། དེ་ནས་བཟུང་སྟེ་དཔེ་ཁྱོན་ནས་འདོད་ཆགས་མངོན་གྱུར་བ་དེ་མེད་འགྲོ་གི་འདུག་རེད་བ། མེད་གི་རེད་བ། དེ་ནང་བཞིན་བྱས་ནས་ང་ཚོ་ཡུལ་ལ་ཕར་བཏང་བ་དེའི་ཚེ། ཕ་གི་ཉིད་ནས་ཚུར་བྲལ་གི་བསམ་བློ་དེ། ཇི་ཙམ་གྱི་ཤུགས་ཆེན་པོ་ཡོད་པ་དེའི་ཚད་ཀྱིས། ཆགས་པ་ཡིན་ན་ཤུགས་ཆེ་བ་ཡོད་རེད། གདུང་བ་སྐྱེ་ས་ཅིག་ཡིན་ན་གདུང་བ་ཡིན་ན་ཤུགས་ཆེ་བ་ཡོད་རེད། ཉོན་མོངས་ག་འདྲ་བྱས་ན་ཡང་ཉོན་མོངས་དེ་ཤུགས་ཆེ་བ་ཡོད་རེད། ད་ཕ་གི་ཉིད་ནས་བྲལ་ཏེ། ཨ་ནི་རྩ་བ་ཉིད་ནས་མི་འདུག་ཟེར་ཡ་གི་དུས་ཚོད་ཤར་ཡ་དང་། ཕ་གི་ཉིད་ནས་བྲལ་ཏེ་ཤུགས་ཆེར་འགྲོ་ཡ་དང་། མང་ཆེ་ཞིག་སོ་སོའི་བློ་ཡིས་ཕར་བཟུང་རྒྱུ་རེད་འདུག་ད་མ་གཏོགས་ཕ་གི་ཉིད་ནས་དེ་འདྲ་མི་འདུག་ཟེར་ཡ་གི་བསམ་བློ་དེ་བློ་ཡིས་ཕར་བཏགས་པ། བློ་ཡིས་ཕར་བཏགས་ཡ་གི་བསམ་བློ་དེ་ག་ཚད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 ་ཡ་ཤུགས་ཆེར་འགྲོ་བ་དེའི་ཚད་ཀྱིས། ཨ་ནི་ག་རེ་ཆགས་ཐུབ་ཀྱི་ཡོད་རེད་ཟེར་ན། ཨ་ནི་ཕ་གི་ག་ཚོད་རེད། ཞེན་ཆགས་དང་ཆགས་པ་དང་ཉོན་མོངས་སྐྱེ་ཡ་དེ་ཤུགས་ཆེར་འགྲོ་གི་ཡོད་རེད། བྱས་ཙང་ང་ཚོ་གོང་མ་གོང་མའི་གི་དེ་ནི་རྟོག་པས་བཏགས་པ་དེ་ལས་གོང་མ་གོང་མའི་རྟོག་པས་བཏགས་པ་དེ་ཤུགས་ཆེར་འགྲོ་ཡ་དེ་གི་ཁྱད་པར་དེ་ག་རེ་ཡོད་རེད་ཟེར་ན། ཁྱད་པར་དེ་དེ་ཡོད་རེད། དེ་འདྲའི་བྱེད་ཡོང་དུས་སྐབས་ལ་ད་དཔེར་ན་ཆ་བཞག་ན་རེད་བ། དཔེར་ན་ཆ་བཞག་ན། དགོངས་པ་ག་འདྲས་ཤིག་དགོས་རེད། ད་འདི་དགོངས་པ་ག་འདྲས་ཤིག་དགོས་རེད་ཟེར་ན། བྱས་ཙང་དེ་འདྲས་ཅིག་དེ་གྲུབ་མཐའ་འོག་མ་འོག་མའི་གི་དེ་ནི་ག་རེ་ཟེར་དགོས་རེད། ཨ་རེ་ད་འདི་ཤེས་རྒྱུ་མི་འདུག་དང་པོ། དེ་འདྲས་ཡིན་ཙང་ད། རང་རྒྱུད་པ་དང་ཐལ་འགྱུར་བའི་དེ་ནི་རྟོག་པས་བཏགས་པ་ཟེར་ཡ་དེ། རྟོག་པས་བཏགས་པ་ཟེར་ཡ་དེ་གོ་བ་ཆགས་པ་ལ། ཨ་ནི་ཟབ་མོ་སྟོང་པ་ཉིད་ལ་གོ་བ་ཆགས་དགོས་རེད། རང་རྒྱུད་པའི་རྟོག་པས་བཏགས་པ་ཟེར་ཡ་དེ་གོ་བ་ཆགས་པ་ལ་རང་རྒྱུད་པའི་ལུགས་ཀྱི་སྟོང་ཉིད་ལ་གོ་བ་ཆགས་པ་མངོན་སུམ་ཡིན་དགོས་རེད། ཐལ་འགྱུར་བའི་རྟོག་པས་བཏགས་པ་ཟེར་ཡ་དེ་ལ་གོ་བ་ཆགས་པ་ལ་ཨ་ནི་ཐལ་འགྱུར་བའི་ད་ག་རེ་ཟེར་དགོས་རེད། ཟབ་མོ་སྟོང་པ་ཉིད་ལ་རང་ངོས་ནས་མེད་པའི་དོན་ལ་ནི་གོ་བ་ཆགས་པ་དེ་སྔོན་འགྲོ་ཡིན་དགོས་རེད། དེ་ག་ནང་བཞིན་ཐལ་འགྱུར་བའི་རྟོག་པས་བཏགས་པ་རྟོགས་པ་ལ་ཡང་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་རྟོགས་པ་ངེས་པར་དུ་དགོས་ཀྱི་ཡོད་རེད། རང་རྒྱུད་པའི་རྟོག་པས་བཏགས་པ་ཟེར་ཡ་དེ་རྟོགས་པ་ལ་ཡང་ནི་རང་རྒྱུད་པའི་ལུགས་ཀྱི་ནི་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་དེ་རྟོགས་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ང་ཚོ་ཅིག་མདོ་སྡེ་པ་ནས་འགོ་བཙུགས་ཏེ་དེའི་གི་འོག་མ་འོག་མའི་གི་དེ་ནི་རྟོག་པས་བཏགས་པ་དེ་ནི་གྲུབ་མཐའ་གོང་མ་གོང་མའི་གི་དེ་ནི་རྟོག་པས་བཏགས་པ་དེ་གི་སྐས་འཛེག་བཟོ་འདྲ་པོ་ཆགས་བསྡད་ཡོད་རེད། སྐས་འཛེག་བཟོ་འདྲ་པོ་ཅིག་ཡང་སྐས་འཛེག་བཟོ་འདྲ་པོ་ཆགས་བསྡད་ཡོད་རེད། དཔེར་ན་ག་རེ་ཟེར་དགོས་རེད། ཨ་ནི་བྱེ་བྲག་སྨྲ་བ་འདྲ་པོ་ཅིག་ནི་ད་སྐས་འཛེག་གི་འོག་དེ་ལ་ཡོད་པ་བྱས། མདོ་སྡེ་པ་འདྲ་པོ་ཅིག་ནི་རྟོག་པས་བཏགས་ཡ་དེ་རིམ་པ་འདྲ་པོ་ཅིག་ཁ་ཤས་ཅིག་ཡར་འཛེགས་ཚར་རེད། ད་ག་ནང་བཞིན་སེམས་ཙམ་པ་ཡིན་ན་ད་དུང་དེ་ལ་ཡར་སྐས་འཛེག་འགའ་ཤས་ཅིག་ཡར་སྤོ་ཚར་རེད། རང་རྒྱུད་པ་འདྲ་པོ་ཅིག་ནི་དགའ་རབ་ཡར་སླེབས་ཚར་རེད། ཐལ་འགྱུར་བ་ཡིན་ན་ཡོངས་རྫོགས་ག་སོ་ད་སྐས་འཛེག་ཅིག་ནས་མ་སོང་ན་གང་ཟག་ཡར་བརྒལ་ནས་མཐོ་བ་སླེབས་ཚར་བའི་བཟོ་འདྲ་པོ་ཅིག་དེ་འདྲའི་ཅིག་བསམ་བློ་བཏང་ན་དེ་ནི་དཔེ་ཡག་པོ་ཡོད་རེད། འོག་མ་འོག་མའི་གི་དེ་ནི་རྟོག་པས་བཏགས་པ་ཟེར་སྐད་ཆ་བཤད་ཡ་དེ་གོང་མ་གོང་མའི་གི་ཡ་དེ་ལྟ་སྟངས་ཀྱི་ཐོག་ལ་ཡ་ཁྲིད་པའི་གི་ང་ཚོ་ཅིག་ཡན་ལག་ཏུ་ནི་དེ་གི་ཐག་བཟོ་འདྲ་པོ་ཅིག་གོ་ཆོད་ཀྱི་རེད་བསམ། ད་འདི་སྐོར་དེ་སྔོན་མ་བདེན་གཉིས་ཁ་ཐུག་ལ་ཞུས་ཞུས་ཡིན་པ། ཟབ་མོ་སྟོང་པ་ཉིད་ངོ་སྤྲོད་བྱེད་དུས་སྐབས་ལ་ཡང་འདི་སྐོར་དེ་ཅིག་ཞུས་ཚར་ཡིན་ད། ད་ད་རེས་དེ་ག་ཙམ་བྱེད་ཀྱི་ད། བྱས་ཙང་དེ་འདྲ་བྱེད་དུས་སྐབས་ལ་ད་སྒྲ་རྟོག་གིས་བཏགས་པ་ལ་མ་ལྟོས་པ། ཡིད་ཀྱི་སྡོད་ལུགས་ངོས་ནས་རིགས་པས་དཔྱད་བཟོད་དུ་གྲུབ་པ་ཟེར་དུས་ད་མདོ་སྡེ་པའི་ལུགས་ཀྱི་སྒྲ་རྟོག་གིས་བཏགས་ཟེར་ཡ་གི། སྒྲ་དང་རྟོག་པས་བཏགས་པ་རེད་ཟེར་ཡ་གི། སྒྲ་ཡིས་བཏགས་པ་རེད་ཟེར་ཡ། རྟོག་པས་བཏགས་པ་རེད་ཟེར་ཡ་འདི་བཏགས་ཆོས་རེད་བ། རྒན་བཀྲ་ཤིས་དོན་གྲུབ། འདི་བཏགས་ཡ་དེ་མིང་བཏགས་པ་གཅིག་པུ་མ་རེད་ད། ད་གིན་དེ་ནི་མིང་བཏགས་པ་འདྲ་པོ་ཅིག་རྒྱུན་དུ་དྲན་སོང་ད། ཐ་སྙད་བཏགས་པ་འདི་གཅིག་པུ་མ་རེད་ད། འདི་བཏགས་ཟེར་དུས་སྐབས་ལ་བློ་ཡིས་ཕར་ག་སོ་བཟོ་བྱས་ཡང་འདྲ་པོ་ཅིག་བསམ་བློ་འཁོར་དགོས་རེད་ཟེར། སྒྲ་ཡིས་བཏགས་ཟེར་དུས་རྗོད་བྱེད་ཀྱི་སྒྲ་ཡིས་བརྗོད་པ་ལ་བརྟེན་ནས་ཕར་བཟོ་བྱས་ཡང་འདྲ་པོ་ཅིག་དང་། རྟོག་པས་བཏགས་པ་རེད་ཟེར་དུས་སྐབས་ལ་རྟོག་པས་ཀྱི་ཕ་གི་ཕར་བཏགས་ནས་བཟོ་བྱས་ཡང་འདྲ་པོ་ཅིག་རྟོག་པ་རང་གི་ཐོག་ནས་ཕར་བཟོ་བྱས་ཡང་འདྲ་པོ་ཅིག་ལ་བསམ་བློ་འཁོར་དགོས་རེད་མ་གཏོགས་མིང་བཏགས་པ་དེ་ལ་གོ་རྒྱུ་ཡོད་མ་རེད། རྟོག་པས་བཏགས་མ་བཏགས་ཟེར་ཡ་སྐད་ཆ་དེ། བྱས་ཙང་དེ་འདྲའི་བྱེད་དུས་སྐབས་ལ་ད་མདོ་སྡེ་པའི་ལུགས་སྐད་ཆ་བཤད་འོང་དུས་འདུས་བྱས་ཀྱི་ཆོས་གང་ཡིན་པ་དེ་རྟོག་པས་བཏགས་ཐུབ་ཀྱི་མ་རེད། རྟོག་པས་བཞག་ཐུབ་ཀྱི་མ་རེད། རེད་བ། འདུས་མ་བྱས་ཀྱི་ཆོས་དེ་གི་དེ་རྟོག་པས་བཏགས་ཐུབ་ཀྱི་རེད་ཟེར་ནས་དེ་གསུངས་པ་རེད། དེ་ག་འདྲ་ཅིག་རེད་ཟེར་ན། དེ་དངོས་གནས་ཆགས་བསྡད་ཡོད་རེད། ག་རེ་ཟེར་ན། འདུས་མ་བྱས་ཀྱི་ཆོས་དེ་གི་དེ། ཡ་འབྲི་སྟངས་ཅིག་ཡོད་ར། འབྲི་ཡ་དེ་ག་འདྲ་འབྲི་གི་རེད་ཟེར་ན་རྟོག་པ་ཁོ་རང་གི་འཆར་ཚུལ་ཅིག་གི་ཐོག་ནས་འབྲི་གི་རེད། རྟོག་པའི་འཆར་སྒོ་ཅིག་གི་ཐོག་ནས་འབྲི་གི་རེད། རྟོག་པའི་འཆར་སྒོ་ཅིག་དང་འབྲེལ་བའི་ཐོག་ནས་འབྲི་དགོས་རེད་མ་གཏོགས་འབྲི་སྟངས་ཡོད་མ་རེད། རྟོག་པའི་འཆར་ཚུལ་ཅིག་དང་འབྲེལ་བའི་ཐོག་ནས་འབྲི་དགོས་རེད། འདི་བཞིན་དུ་དེ་འདྲ་དགོས་མ་རེད། དཔེར་ན་བུམ་པ་དང་ཀ་བ་དེ་འདྲ་ཡིན་ན། ཁོ་ག་རེ་ཟེར་དགོས་རེད། མདོ་སྡེ་པའི་སྐད་ཆ་བཤད་འོང་དུས་སྐབས་ལ་ཁོ་རང་རྒྱུ་རྐྱེན་ལས་སྐྱེས་ནས། རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེས་འོང་དུས་སྐབས་ལ་དེ་ཨ་ནི། རྟོག་པའི་གི་བློ་ཡིས་བསམ་བློ་གཏོང་སྟངས་ཀྱི་འཆར་སྒོ་ཅིག་འཆར་ཚུལ་ཅིག་འཆར་ཚུལ་གྱི་རིམ་པ་ཅིག་གི་ཐོག་ནས་ཡང་འབྲི་དགོས་རེད་པས། འབྲི་དགོས་ཡོད་མ་རེད། འདུས་མ་བྱས་ཀྱི་ཆོས་དེ་གའི་དེ་རྟོག་པའི་འཆར་ཚུལ་གྱི་རིམ་པ་ཅིག་གི་ཐོག་ནས་ཡང་འབྲི་དགོས་རེད། དཔེར་ན་ཆ་བཞག་ན་དོན་སྤྱི། དཔེར་ན་དོན་སྤྱི་ལ་བསམ་བློ་བཏང་ན་བུམ་པའི་དོན་སྤྱི་འདྲ་པོ་ཅིག་ལ་བསམ་བློ་བཏང་ན། བྱས་ཙང་བུམ་པའི་དོན་སྤྱི་ཟེར་དུས་སྐབས་ལ། ཨ་ནི། བུམ་འཛིན་རྟོག་པ་ལྟ་བུ་ཅིག་གིས་བུམ་པ་འཆར་སྟངས་ཀྱི་ཐོག་ནས་བུམ་པའི་དོན་སྤྱི་འགྲོ་དགོས་ར། དོན་སྤྱི་ཟེར་ཡ་དེ་བསམ་བློ་འཁོར་འོང་དུས་ནི། རྟོག་པའི་གི་བུམ་པ་འཆར་སྒོ་དང་འབྲེལ་བའི་ཐོག་ནས་བུམ་པའི་དོན་སྤྱི་བསམ་བློ་གཏོང་དགོས་རེད་མ་གཏོགས། ཨ་ནི་རྟོག་པའི་འཆར་སྒོ་ཅིག་དང་འབྲེལ་བའི་ཐོག་ནས་བུམ་པའི་དོན་སྤྱི་བསམ་བློ་མ་བཏང་ཚེ་དེ་བུམ་པའི་དོན་སྤྱི་ཟེར་བསམ་བློ་བཏང་ཡོད་མ་རེད། དེ་གཉིས་མཚན་གཞི་གཅིག་ཡིན། མཚན་གཞི་གཞན་པ་གཅིག་ལ་དཔེར་ན་ཆ་བཞག་ན་བུམ་པ་ཡོད་པ་ཟེར་དེ། དཔེར་ན་བུམ་པ་ཡོད་པ་ཟེར་དེ་སྐབས་ལ་བུམ་པ་མཚན་མེད་རྟོགས་པ་ཟེར་དེ། བུམ་པ་མཚན་མེད་དམིགས་པ་ཟེར་དེ། མཚན་མེད་དམིགས་ཟེར་དེ་སྐབས་ལ་རྟོག་པས་ཀྱི་བུམ་པ་དེ་རྟོགས་ཡོང་གི་རེད་བ། རྟོག་པས་བུམ་པ་དེ་རྟོགས། རྟོག་པས་བུམ་པ་ཁོ་རང་རྟོགས་པའི་བྱ་བ་ཅིག་བྱེད་ཡོང་དུས་སྐབས་ལ། འདུ་བྱེད་ཀྱི་བློ་ཡིས་བུ་གི་བུམ་པ་རྟོགས་པའི་བྱ་བ་ཅིག་བྱེད་ཡོང་དུས་སྐབས་ལ་ཨ་ནི་རྟོགས་པ་ཟེར་དེ་འགྲིག་གི་རེད་བ། འདུ་བྱེད་ཀྱི་བློ་ཡིས་བུམ་པ་ཕར་རྟོགས་འོང་དུས་སྐབས་ལ་ཨ་ནི་རྟོགས་པ་ཟེར་ཡས་ཀྱི་བྱ་བ་དེ་དེ་དུས་སླེབས་ཀྱི་རེད་བ། དཔེར་ན་ཆ་བཞག་ན་གོམ་པ་འདྲ་བོ་ཅིག་སྤོ་འོང་དུས་སྐབས་ལ་ཨ་ནི་འགྲོ་ཡི་བྱ་བ་དེ་གྲུབ་ཀྱི་ཡོད་པ་ནང་བཞིན་གྱི་ནི་བློ་ཡིས་ཕར་རྟོགས་འོང་དུས་སྐབས་ལ་རྟོགས་པ་ཟེར་དེ་གྲུབ་ཀྱི་ཡོད་རེད། བྱས་ཙང་བློ་རྟོག་པ་གཅིག་གིས་ཕ་གིའི་ཡུལ་ལ་བྱ་བ་བྱེད་ཐུབ་ཀྱི་རིམ་པ་གཅིག་གི་ཐོག་ནས་ཨ་ནི་འདུས་མ་བྱས་ཀྱི་ཆོས་དེ་ག་དེ་གྲུབ་དགོས་རེད། དེ་ཕྱིར་དེ་ལ་ག་རེ་ཟེར་དགོས་ཟེར་ན་རྟོག་པས་བཏགས་པ་ཟེར་དགོས་རེད། གཉིས་པ་དེ་གསུང་རྒྱུ་ཞིག་གནང་དང་། བུམ་པའི། གཉིས་པ་དེ་དཔེར་ན། བུམ་པ་ཡོད་པ་ཟེར་དེ། བུམ་པ་ཡོད་པ་ཟེར་དེ་བློ་ལ་འཆར་འོང་དུས་ག་ནས་འཆར་དགོས་རེད། བུམ་པ་མཚན་མེད་དམིགས་པ་ཟེར་ནས་འཆར་དགོས་ར། བུམ་པ་ཡོད་ཟེར་དུས་སྐབས་ལ། བྱས་ཙང་བུམ་པ་ཡོད་པ་རེད་ཟེར་དུས་སྐབས་ལ། མཚན་མེད་དམིགས་པ་རེད་ཟེར་དུས་སྐབས་ལ། བློ་རྟོག་པ་འདྲ་བོ་གཅིག་གིས་བློ་རྟོག་པ་གཅིག་གིས་བུམ་པ་དེ་རྟོགས་ཡོང་དུས། བློ་རྟོག་པ་གཅིག་གིས་བུམ་པ་དེ་རྟོགས་ཡོང་དུས་སྐབས་ལ་རྟོགས་པ་དང་འབྲེལ་བའི་ཐོག་ནས་མཚན་མེད་དམིགས་པ་ཟེར་ཡ་དེ་གྲུབ་དགོས་ར། ཚད་མ་དེ་གིས་ཕ་གི་ཡ་ཡུལ་རྟོགས་ཡོང་དུས་སྐབས་ལ་རྟོགས་པ་དེ་དང་འབྲེལ་བའི་ཐོག་ནས་མཚན་མེད་དམིགས་པ་ཟེར་ཡ་དེ་གྲུབ་དགོས་ར། དེ་ནང་བཞིན་ཡུལ་དང་ཡུལ་ཅན་ཟེར་ཡུལ་ཟེར་དེ། ཡུལ་ཅན་གང་ཡང་རུང་བ་གཅིག་གིས་ཆོས་གང་ཡང་རུང་བ་གཅིག་ཡུལ་དུ་བྱེད་འོང་དུས་སྐབས་ལ་ཡུལ་དུ་བྱེད་པའི་བྱ་བ་དང་འབྲེལ་བའི་ཡུལ། ཡུལ་ཟེར་དེ་ཡུལ་ཅན་དང་འབྲེལ་ནས་གྲུབ་དགོས་ར། ཡུལ་ཅན་གཅིག་དང་འབྲེལ་ནས་གྲུབ་དགོས་ར། དེ་གྲུབ་དགོས་དུས་སྐབས་ལ་བྱས་ཙང་ང་ཚོ་མདོ་སྡེ་པའི་ལུགས་ལ་ད་རྟོག་པས་བཏགས་པ་ཟེར་དེ་དེ་འདྲའི་ཙམ་ཞིག་ལ་ཟེར་དགོས་པ་རེད། ད་དེ་འདྲའི་གཅིག་གི་ཐོག་ནས་ནི་གོ་བ་དེ་ལེན་ཐུབ་དགོས་རེད། ད་དེ་གོ་ཐུབ་ཡོད་ན་མེད་ན་ཤེས་མ་སོང་། དེ་གཅིག་བྱས། དེ་ནས་འདིའི་འོག་ལ་ག་རེ་ཟེར་དགོས་རེད། རྟོག་པས་བཏགས་པ་ལ་མ་ལྟོས་པར་ཡུལ་རང་གི་སྡོད་ལུགས་ཀྱི་ངོས་ནས་རིགས་པས་དཔྱད་བཟོད་དུ་གྲུབ་པ་ཟེར་འདུག་ད་དེ་དུམ་བུ་དཔེ་འདྲ་བོ་གཅིག་བཞག་དགོས་རེད། ད་དཔེར་ན་ང་ཚོ་ད་ལག་པ་གཡོན་ཕྱོགས་ལ་བུམ་པ་བཞག་ཞུ། ད་ལག་པ་གཡོན་ཕྱོགས་ལ་བུམ་པ་བཞག་ལག་པ་གཡོན་ངོས་ཕྱོགས་དེ་ལ་ག་རེ་ཟེར་དགོས་རེད། བུམ་པའི་གི་དོན་སྤྱི་ཡོད་ན། ད་བུམ་པ་དེ་ནི་འདུ་བྱེད་ཀྱི་རྟོག་པ་ལ་མ་ལྟོས་པར་རིགས་པས་དཔྱད་བཟོད་དུ་གྲུབ་པ་ཆགས་བསྡད་ཡོད་རེད། བུམ་པའི་དོན་སྤྱི་དེ་འདུ་བྱེད་ཀྱི་རྟོག་པ་ལ་མ་ལྟོས་པར་རིགས་པས་དཔྱད་བཟོད་དུ་གྲུབ་ཡོད་མ་རེད། ད་དེ་ཡི་ད་དང་པོ་དེ་ཞུས་ན་རིགས་པས་དཔྱད་བཟོད་ཟེར་གོ་བ་དེ་ཤེས་དགོས་རེད་བ། རྒྱུ་མཚན་ག་རེ་རེད་ཟེར་ན། དཔེར་ན་ཆ་བཞག་ན། ད་བུམ་པ་ཡི་ད། བུམ་པ་དེ་རིགས་པས་དཔྱད་བཟོད་དུ་འདུ་བྱེད་ཀྱི་རྟོག་པ་ལ་མ་ལྟོས་པར་རིགས་པས་དཔྱད་བཟོད་དུ་གྲུབ་ཡོད་རེད། ག་འདྲས་སེ་གྲུབ་ཡོད་རེད་ཟེར་ན། བྱས་ཙང་ང་ཚོ་བུམ་པ་ངོས་འཛིན་བྱེད་འོང་དུས་སྐབས་ལ་བུམ་པ་ངོས་འཛིན་བྱེད་འོང་དུས་འདུ་བྱེད་ཀྱི་རྟོག་པ་ལ་འདུ་བྱེད་ཀྱི་རྟོག་པའི་རྟོག་པ་དང་འབྲེལ་དགོས་མ་རེད། འདུ་བྱེད་ཀྱི་རྟོག་པ་འདུ་བྱེད་ཀྱི་རྟོག་པ་དང་མ་འབྲེལ་བའི་ཐོག་ནས་ཁོ་རང་བུམ་པ་ཕར་བཙལ་བཞག་པ་ཡིན་ན། བཙལ་བཞག་པ་ཡིན་ན་ཕ་གི་བུམ་པ་འདི་རེད་ཟེར་ཡ་ངོས་འཛིན་བྱེད་ཡ་ཅིག་ཕ་གི་དངོས་སུ་ཡིད་ལ་རག་གི་ཡོད་རེད། ད་བུམ་པའི་དོན་སྤྱི་འདྲ་པོ་ཅིག་ཡིན་ན། ཡོད་ཡོད་རེད། ཡོད་རེད་དེ་ཡིན་ན་ཡང་བུམ་པའི་དོན་སྤྱི་ངོས་འཛིན་བྱེད་འོང་དུས་སྐབས་ལ། རྟོག་པ་གཅིག་དང་འབྲེལ་བའི་ཐོག་ནས་ངོས་འཛིན་བྱེད་དགོས་རེད་མ་གཏོགས་རྟོག་པ་དང་འབྲེལ་བ་ཁྱོན་ནས་མེད་པའི་ཐོག་ནས་དོན་སྤྱི་འདི་རེད་ཟེར་ཡ་གི། དཔེར་ན་བུམ་པ་ཕ་གི་བུམ་པ་ལ་མཛུབ་གུ་བཙུགས་པ་ནང་བཞིན་དོན་སྤྱི་འདི་རེད་ཟེར་ཡ་ངོས་འཛིན་དེ་བྱེད་ཡ་ཡོད་མ་རེད། དོན་སྤྱི་ངོས་འཛིན་བྱེད་འོང་དུས་ཡིན་གཅིག་མིན་གཅིག་འདུ་བྱེད་རྟོག་པ་གཅིག་དང་འབྲེལ་བའི་ཐོག་ནས་ངོས་འཛིན་བྱེད་དགོས་རེད། བུམ་པ་ངོས་འཛིན་བྱེད་འོང་དུས་འདུ་བྱེད་རྟོག་པ་དང་འབྲེལ་བའི་ཐོག་ནས་ངོས་འཛིན་བྱེད་དགོས་པ་མ་རེད། ཁོ་རང་འདི་རེད། ཅོག་ཙེ་མགོ་རིལ་འདི་རེད་ཟེར་ནས་ཁོ་རང་དངོས་སུ་གི་ཡུལ་ལ་ཁོ་རང་གསལ་པོ་ཚུར་བསྟན་ཡ་ཡོད་རེད། དེ་རིགས་དེ་ལ་རིགས་པས་དཔྱད་བཟོད་དུ་གྲུབ་པ་ཟེར་གོ་རེད། དོན་སྤྱི་ལྟ་བུ་ཅིག་ཡིན་ན་ག་འདྲས་སེ་ངོས་འཛིན་བྱས་པ་ཡིན་ན་ཡང་རྟོག་པ་དང་འབྲེལ་བའི་ཐོག་ནས་ངོ་སྤྲོད་བྱེད་ངོས་འཛིན་བྱེད་ཡ་མ་གཏོགས་རྟོག་པ་དང་མ་འབྲེལ་བའི་ཐོག་ནས་ཕ་གི་བུམ་པ་ལ་ངོས་འཛིན་བྱས་པ་ནང་བཞིན་གྱི་ནི་འདི་རེད་ཟེར་ངོས་འཛིན་བྱེད་ཡ་ཅིག་ཡོད་མ་རེད། འོ་དེ་འདྲ་ཡིན་ཙང་དོན་སྤྱི་དེ་རིགས་པས་དཔྱད་བཟོད་དུ་མ་གྲུབ་པ་ཆགས་འདུག་འདུ་བྱེད་ཀྱི་རྟོག་པ་ལ་མ་ལྟོས་པར་རིགས་པས་དཔྱད་བཟོད་དུ་མ་གྲུབ་པ་ཆགས་འདུག་རེད། བུམ་པ་ལྟ་བུ་དེ་འདུ་བྱེད་ཀྱི་རྟོག་པ་ལ་མ་ལྟོས་པར་རིགས་པས་དཔྱད་བཟོད་དུ་གྲུབ་པ་ཆགས་འདུག་རེད། ད་དེ་ཡང་རེད། ཡིན་ན་ཡང་ད་ངས་ད་ལྟ་ཞུ་ཡ་དེ་ག་རེ་ཟེར་ན་དོན་སྤྱི་ངོས་འཛིན་བྱེད་འོང་དུས་སྐབས་ལ་རྟོག་པ་དང་འབྲེལ་བའི་ཐོག་ངོས་འཛིན་བྱེད་དགོས་རེད། དོན་སྤྱི་ངོས་འཛིན་བྱེད་འོང་དུས་སྐབས་ལ་དོན་སྤྱི་ཟེར་ཡ་དེ་སུ་འདྲ་པོ་གཅིག་ངོས་འཛིན་བྱས་པ་ཡིན་ན་རོ་རྟོག་པ་དང་འབྲེལ་བའི་ཐོག་ནས། དོན་སྤྱི་ངོས་འཛིན་བྱེད་འོང་དུས་དོན་སྤྱི་ཟེར་ཡ་དེ་ག་རེ་ཟེར་ན། དཔེར་ན། བུམ་འཛིན་རྟོག་པ་ལྟ་བུ་དེ་བུམ་པ་འཆར་གི་རེད་བ། བུམ་པ་འཆར་འོང་དུས་སྐབས་ལ། ཨ་ནི། ཁོ་ཕ་གི་ག་སོ་རེད། ག་སོ་རེད། དངོས་གནས་བུམ་པ་མ་ཡིན་པའི་གི་བློ་ཡི་སྣང་བ་ཞིག་སླེབས། རྟོག་པ་ལ་འཆར་བའི་བློ་ཡི་སྣང་བ་ཞིག་སླེབས་ཀྱི་རེད་བ། སླེབས་ཡ་དེ་ཨ་ནི་དོན་སྤྱི་རེད་ཟེར་ངོས་འཛིན་བྱེད་དགོས་རེད་མ་གཏོགས། དོན་སྤྱི་ཟེར་ཡ་དེ་འགྲེལ་བཤད་རྒྱག་འོང་དུས་རྟོག་པ་དེ་དང་འབྲེལ་བའི་ཐོག་ནས་འགྲེལ་བཤད་རྒྱག་ཡ་མ་གཏོགས་ཅིག་གིས། ཨ་ནི་བུམ་པ་ཀ་བ་ནང་བཞིན་བྱས་ནས་ཨ་ནི་རྟོག་པ་དང་མ་འབྲེལ་བའི་ཐོག་ནས་འགྲེལ་བཤད་རྒྱག་ཡ་དེ་ངོས་འཛིན་བྱེད་ཡ་དེ་ཡོད་མ་རེད། ད་གཙོ་བོ་དེ་དེ་ཞུ་དུས་གོ་ད། ད་ག་འདྲས་ར་བྱུང་སོང་། ད་དེ་གསལ་པོ་འདྲ་པོ་ཆགས་ཐུབ་ཡོད་ན་མེད་ན་འདི་ཏོག་ཙམ་མཁྲེགས་པོ་ཡོད་རེད་ད། དེ་ཞུ་ཡ་གཅིག་རེད། ཨ་ནི། ད་དུང་དཔེ་གཞན་པ་ཅིག་དྲན་སོང་གི་བཀྲ་ཤིས། དེ་ཞུས་ན་ཡག་པོ་མི་འགྲོ་སོང་། ཁོང་ཚོ་བློ་ལ་འཆར་བསྡད་ཡོད་དོན་དག་ལ། དཔེར་ན་ཆ་བཞག་ན་རེད་བ། དཔེར་ན་ཀུང་སི་གཅིག་གི་ནང་ལ། ཀུང་སི་གཅིག་གི་ནང་ལ། དཔེར་ན་སྦྱིན་བདག་གཞན་པ་གཅིག་གིས་རེད་ད། ཀུང་སི་དེ་གི་ནང་ལ་མི་མ་ཡིན་པའི་སྦྱིན་བདག་གཞན་པ་གཅིག་གིས་ཁོ་ལ་དེ་ནང་ལ་མ་འཇོག་འདྲ་བ་ཞིག་མ་རྩ་བཙུགས་དགོས་ར། མ་རྩ་བཙུགས་དུས་སྐབས་ལ་དེ་ནང་ལ་མ་རྩ་དེ་10%བཙུགས་ཡོད་ན། 10%མ་རྩ་བཙུགས་ཡོད་ན་དེ་ཕར་ཕྱོགས་ཀུང་སི་དེ་གིས་ཁོ་ལ་བརྟེན་ཡ་དེ་ག་ལ་ག་ཚ་བརྟེན་ཡོད་རེད་བ། ད་མི་དེ་གིས་ཨ་ནི་ཀུང་སི་ནང་ལ་མ་རྩ་བཙུགས་ཡ་དེ་བརྒྱ་ཆ་དཔེར་ན་20ཡར་སྤར་ཡོད་ན། ཀུང་སི་དེ་ཁོ་ལ་བརྟེན་ཡ་དེ་ཤུགས་ཆེར་འགྲོ་གི་ར། ད་ད་ག་ནང་བཞིན་གྱི་30%། ཀུང་སི་གི་བརྒྱ་ཆ་གི་ནང་ནས་ཁོ་ལ་30། ཁོ་རང་གིས་ཀྱི་ང་ཚོ་བརྒྱ་ཆ་འདྲ་དེ་མ་སོང་ན་30། 40། 50། 60་དེ་འདྲས་བྱས་ནས་ཡང་ཤུགས་ཆེ་རུ་འགྲོ་ཡོད་ན་ཨ་ནི་ཕལ་ཆེར་ད་ཀུང་སི་དེ་མི་ཕར་ཕྱོགས་ཀྱི་བདག་པོ་འདྲ་པོ་ཆགས་འགྲོ་གི་ར། ད་ཁོ་རང་མ་རྩ་དེ་ཆ་ཚང་ཁོ་རང་གིས་དེ་བཙུགས་ཡ་ཆགས་སོང་ན་ཨ་ནི་ཀུང་སི་དེ་100%ནས་100ཁོ་ལ་བདག་འགྲོ་གི་ར། དེ་ནང་གི་ག་རེ་ཟེར་ད་ཅི་དེ་ཁོ་ལ་བདག་འགྲོ་གི་ར། དེ་སོང་འདྲ་པོ་ཅིག་ད་ངས་དཔེར་ན་ང་ཚོ་ཤེས་བྱ་འདྲ་པོ་དེ་ཆོས་དཔེར་ན་འདུས་མ་བྱས་ཀྱི་ཆོས་འདྲ་པོ་ཅིག་ཡིན་ན། དེ་ག་རེ་ཡོད་རེད་ཟེར་ན་དཔེར་ན་ཀུང་སི་འདྲ་པོ་ཕྱོགས་གཅིག་ལ་བཞག་འདུ་བྱེད་ཀྱི་བློ་ཡི་རྟོག་པ་འདྲ་པོ་དེ་ཡིན་ན་ཁོ་ཕྱོགས་གཅིག་ལ་བཞག་རེད་བ། ཅི་ད་འདུ་བྱེད་ཀྱི་བློ་ཡི་རྟོག་པ་དེ་ཕ་གི་ག་རེ་ཟེར་རྟོག་པ་དེ་གི་ཕ་གི་ཡུལ་ཕ་གི་འདུས་མ་བྱས་ཀྱི་ཆོས་དེ་བལྟ་འོང་དུས་སྐབས་ལ། དཔེར་ན་མདོ་སྡེ་པའི་སྐད་ཆ་བཤད་འོང་དུས་སྐབས་ལ། ལྟ་སྟངས་དེ་བློ་ཡི་ཕར་བཞག་སྟངས་དེ་བློ་ཡི་ཕར་བཟོ་སྟངས་འདྲ་པོ་དེ་བཟོ་ཡག་གི་ཚད་འདྲ་པོ་དེ་མ་སོང་ན་འདི་ཚོ་ཅི་ཟིག་ཅིག་སླེབས་དུས་སྐབས་ལ་ཕ་གི་ཕར་ཕྱོགས་ཀྱི་ཤེས་བྱ་དེ་ཚུར་བསྟན་ཡ་དེ་འོ་ག་རེ་ཡོད་རེད་ཟེར་ན་ཤུགས་དེ་ཆུང་གི་རེད་བ། ད་ཏོག་ཙམ་ཚད་མཐོ་རུ་ཡང་འགྲོ་དུས་སྐབས་ལ་ཨ་ནི་བསྟན་ཡ་དེ་ཤུགས་ཆེ་ཆེར་འགྲོ་གི་རེད། ད་དཔེ་བསྟན་ཡ་དེ་100%ནས་100ཁོ་ག་རེ་ཟེར་རེད་འདུ་བྱེད་ཀྱི་རྟོག་པས་བཏགས་པ་ཆགས་འོང་དུས་སྐབས་ལ་བསྟན་ཡ་དེ་100%ཡོངས་རྫོགས་ཚུར་བསྟན་པ་མ་གཏོགས་ཕར་ཕྱོགས་ཕྱོགས་ལ་མ་ལྷག་ཆགས་འགྲོ་གི་རེད། དེ་སོང་འདྲ་པོ་ཞིག་ད་ངོ་སྤྲོད་ག་འདྲ་བྱེད་དགོས་འདུག་དེ་ཏོག་ཙམ་ཅིག་སྙིང་རྗེ་པོ་ཞིག་བྱས་ན་མ་གཏོགས་གོ་ཐུབ་ཀྱི་མི་འདུག་བྱས་ཙང་དེ་ཟེར་འོང་དུས་སྐབས་ལ་ཕར་ཕྱོགས་ཕྱོགས་ཀྱི་མི་དེ་གི་རེད་བ། སྦྱིན་བདག་དེ་གིས་ཨ་ནི་ཁོ་མ་འཇོག་འདྲ་པོ་དེ་ག་ཚོད་ཅིག་ཤུགས་ཆེར་བཏང་སོང་ན། ཨ་ནི་ཀུང་སི་གི་བདག་དབང་དེ་ཤུགས་ཆེར་ཆེར་འགྲོ་གི་ར། ཕར་ཕྱོགས་ཀྱི་ཀུང་སི་དངོས་གནས་ཀྱི་བདག་དབང་དེ་མར་ཤུགས་ཆེར་འགྲོ་གི་ར། ཀུང་སི་དངོས་གནས་ཀྱི་བདག་དབང་དེ་མར་ཤུགས་ཆེར་འགྲོ་གི་ར། ཕར་ཕྱོགས་ཤིག་ཏུ་བཏང་འགྲོ་གི་ར། དེ་ནང་བཞིན་གྱི་ནི་ང་ཚོ་འདུ་བྱེད་ཀྱི་རྟོག་པས་བཏགས་དེ་ག་ཚོད་ཅིག་ཤུགས་ཆེར་འགྲོ་བ་ཡིན་ན་ཡང་། ཨ་ནི་ཚུར་ཕྱོགས་ཀྱི་རང་ངོས་ནས་གྲུབ་པའི་དོན་དག་དེ་ཤུགས་ཆེར་འགྲོ་གི་རེད་ཟེར། མར་ཉུང་ཉུང་འགྲོ་གི་རེད་ཟེར། ནང་བཞིན་གྱི་ཚེ་ན་ཨ་ནི་དེ་ག་ས་ཀུང་སི་གི་ཕ་གི་མ་འཇོག་འདྲ་པོ་དེ་100%ཡང་ཕ་ཁོ་རང་གི་དེ་ཆགས་སོང་ན། ཕར་ཕྱོགས་མི་དེ་ཆགས་སོང་ན་ཨ་ནི་ཀུང་སི་གི་བདག་དབང་ཡོངས་རྫོགས་དེ་ཕར་ཕྱོགས་ལ་མེད་མཁན་རེད་ནས་ཆ་ཚང་ཚུར་ཕྱོགས་བཏང་འགྲོ་གི་རེད་བ། དེ་སོང་འདྲ་པོ་ཅིག་རེད་ཟེར། དེ་བྱས། དེ་ནས་ད་དེ་ཡི་ད་དེ་དོན་བདེན་པ་ཟེར་ཡ་དེ་དེ་འདྲ་ཞིག་དགོས་རེད། མཚན་ཉིད་ཀྱི་དོན་དག་འགྲེལ་བཤད་འདྲ་ཅིག་དེ་རེད་ད། ད་ང་ཚོ་ད་དེ་འདྲ་གི་ཁོ་དོན་དག་རང་གི་ཐོག་ལ་འགྲེལ་བཤད་མ་རྒྱག་པ་ཡིན་ན་ད་དེ་དོན་བདེན་པ་ཟེར་ཡ་དེ་འདུས་བྱས་ཟེར་གི་ཡོད་རེད་ད། དངོས་པོ་ཟེར་གི་ཡོད་རེད་ད་ཟེར་ཡ་འདྲ་པོ་བྱས་ན་འགྲིག་འགྲིག་གི་བར་དེ་ན་ཡང་ཏོག་ཙམ་ཅིག་གི་ནང་ལོགས་ཕར་འཛུལ་བྱས་ཨ་ནི་གོ་བ་འདྲ་པོ་དེ་ཏོག་ཙམ་ལེན་ཐུབ་པ་ཡིན་ན་ཨ་ནི་ཡང་ཡག་པོ་འདུག་ཨ། ད་དེ་དོན་བདེན་པ་དང་ག་རེ་དོན་གཅིག་ཆགས་དུས་སུ་དངོས་པོ་དེ་དོན་བདེན་པ་རང་མཚན་མི་རྟག་པ་འདུས་བྱས་བདེན་གྲུབ་རྣམས་དེ་གཅིག་ཟེར་བ་མིན་ནོ། དེ་དང་པོ་གཅིག་ཞུས་ན། ད་ཐ་མ་འདི་གལ་ཆེན་པོ་རེད། བདེན་གྲུབ་ཟེར་ཡ་ཞིག་འདུག་བ། དེ་ངེས་པར་དུ་ལབ་དགོས་རེད། དགེ་བཀྲ་ཤིས་དེ་གནད་འགག་ཅིག་ཡོད་རེད། ཐ་མ་དེ་བདེན་གྲུབ་རྣམས་དེ་གཅིག་ཟེར་ཡ་དེ། ད་ཐ་མ་དེ་བདེན་གྲུབ་རེད་ད། ད་བདེན་གྲུབ་ཟེར་དུས་སྐབས་ལ་ད་འདི་ནང་ལ་ཨ་ནི་བདེན་གྲུབ་དང་འདུས་བྱས་གཉིས་དོན་གཅིག་རེད་ཟེར་བྱས་འདུག་བ། མདོ་སྡེ་པའི་ལུགས་ལ་བྱས་ན། ད་དེའི་སྐད་ཆ་བཤད་འོང་དུས་སྐབས་ལ་དེ་ནི་ད་བོད་ཀྱི་མཁས་པའི་ནང་ལ་ད་མི་འདྲ་བ་བྱུང་བ་རེད་ཐ་མ་དེ། ད་བོད་ཀྱི་མཁས་པའི་ནང་ལ་ད་བོད་ཀྱི་ད་མཁས་པ་ཟེར་དུས་སྐབས་ལ་ད་མཁས་པ་ཚད་ཐུབ་མཁས་པ་ཟེར་གོ་བ་རེད། ད་མ་གཏོགས་དེ་རིང་སང་ཉིན་མཁས་པ་ཚོ་ཟེར་གོ་བ་མ་རེད། ད་སྔས་མ་བོད་ཡིག་ཆ་རྩོམ་མཁན་གྱི་གདན་ས་གསུམ་གྱི་ཡིག་ཆ་རྩོམ་མཁན་གྱི་མཁས་པའི་གྲས་ལ་མི་འདྲ་བ་ཡོད་རེད། དེ་གཅིག་ཤོད་དགོས་རེད། དེ་འདྲ་ཡིན་ཙང་སྔས་མ་ང་ཚོ་སྐད་ཆ་བཤད་དུས་ནི་འདི་ཤོད་ཡོད་མ་རེད། མདོ་སྡེ་པའི་ལུགས་ལ་བཞག་ཅིང་ཆོས་ཐམས་ཅད་བདེན་གྲུབ་རེད། དེ་འགྲེལ་བཤད་དེ་རྒྱག་ཡོད་རེད་སྔས་མ། ཆོས་ཐམས་ཅད་བདེན་གྲུབ་རེད། ཆོས་ཡོངས་སུ་རྫོགས་པ་ཐམས་ཅད་ཨ་ནི་བདེན་གྲུབ་ཆགས་བསྡད་པ་རེད། མདོ་སྡེ་པའི་ལུགས་བྱས་ན་བདེན་གྲུབ་དང་ཡོད་པ་དོན་གཅིག་རེད་ཟེར་ཡ་དེ་དེ་ངོ་སྤྲོད་ཡོད་རེད། ད་ད་རིང་འདི་ནང་ལ་དེ་ནི་བདེན་གྲུབ་དང་འདུས་བྱས་དོན་གཅིག་རེད་གསུངས་ཡོད་རེད་བ། དེ་ཟེར་དུས་སྐབས་ལ་ད་དེ་དོན་དག་མགོ་སླེབས་འོང་དུས་སྐབས་ལ་དེ་ནི་བོད་མཁས་པ་རྣམས་ལ་མི་འདྲ་བ། མཁས་པ་རིགས་གཅིག་བྱས་ན། མཁས་པ་རིགས་གཅིག་བྱས་ན། བདེན་གྲུབ་དང་ག་རེ་དོན་གཅིག་རེད་ཟེར་ན་འདུས་བྱས་དོན་གཅིག་རེད་གསུངས་ཡོད་རེད། ཡིན་ན་ཡང་མཁས་པ་ཕལ་མོ་ཆེ་གིས། ད་བོད་མཁས་པ་ཕལ་མོ་ཆེ་གིས་ནི། བདེན་པར་གྲུབ་པ་དང་མདོ་སྡེ་པའི་ལུགས་ལ་ཟེར་གྱི་དང་མདོ་སྡེ་པའི་ལུགས་ལ་བདེན་གྲུབ་དང་ཤེས་བྱ་དོན་གཅིག་རེད་ཅེས་དེ་གསུང་གི་ཡོད་རེད། དེ་ནས་ད་སྔས་མ་ད་ང་ཚོ་སྔས་མ་བསྡུས་གྲྭ་སློབ་ཁྲིད་བྱེད་དུས་ཡིན་ན་འདྲ། དེའི་སྒང་ལ་ནང་ཆོས་ངོ་སྤྲོད་རྗེ་རིན་པོ་ཆེ་ས་ར་དེ་གའི་ཡོངས་རྫོགས་ནང་ལ་ང་ཚོ་སྐད་ཆ་དེ་ག་རེ་བཤད་ཡོད་རེད་ཟེར་ན། ངས་སྐད་ཆ་བཤད་ཡ་དེ་སྔས་མ་ནང་བཞིན། མདོ་སྡེ་པའི་ལུགས་སྐད་ཆ་བཤད་ཡོང་དུས་སྐབས་ལ་བདེན་གྲུབ་དང་ཡོད་པ་གཉིས་དོན་གཅིག་རེད་ཟེར་ཡ་དེའི་སྐད་ཆ་དེ་གོ་འགྲོ་ཡོད། དེ་སྐད་ཆ་དེ་ངས་བཤད་ཡོད། དཔེར་ན་གྲུབ་མཐའ་རིན་ཆེན་ཆོས་དབང་འདི་སུས་མཛད་པ་རེད་ཟེར་ན། ཨ་ནི་ ད་ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པ་དེ་སྐུ་ཕྲེང་གཉིས་པས་མཛད་པ་རེད། ཀུན་མཁྱེན་འཇིགས་མེད་དབང་པོ་གིས་མཛད་པ་རེད། ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པ་སྐུ་ཕྲེང་གཉིས་པ། ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པ་སྐུ་ཕྲེང་གཉིས་པ་དེ་ཀུན་མཁྱེན་འཇིགས་མེད་དབང་པོ་ཟེར་གྱི་རེད། དེས་བརྩམས་པ་རེད། གྲུབ་མཐའ་རིན་ཆེན་ཕྲེང་བ་འདི་ང་ཚོ་བློ་ལྡན་འདི། ཁོ་རང་གི་སྐུ་ཕྲེང་དང་པོ་དེ་ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པ་དེ་ཨ་ནི། ག་རེ་ཟེར་དགོས་རེད། དེ་ནི་ད་གདན་ས་གསུམ་གྱི་ནང་ལ་སྐད་ཆ་བཤད་པ་ཡིན་ན་སྒོ་མང་གི་ད་དཔེ་ཡིག་ཆ་ཡིག་འཇོག་མཛད་མཁན་གྱི་ད་བླ་མའི་གཙོ་བོ་དེ་ཆགས་བསྡད་ཡོད་རེད། ཁོ་རང་གི་ཡིག་ཆ་ནང་ལ་ག་རེ་གསུངས་པ་རེད་ཟེར་ན། བདེན་གྲུབ་དང་བདེན་བཞི་གཉིས་དོན་གཅིག་ཡིན་ཟེར་ནས་གསུངས་པ་རེད། དེ་འདྲ་ཡིན་ཙང་ཁོ་རང་གི་སྐུ་ཕྲེང་གཉིས་པའི་གི་ད་གསུང་ད་ནི་འདི་ནང་ལ་བྱས་ན་ཡང་བདེན་གྲུབ་བདེན་བཞི་གཉིས་དོན་གཅིག་ཡིན་གསུངས་འདུག་དེ་མ་ཡིན་པའི་གི་ལྟར་བ། དེ་མ་ཡིན་པའི་གི་དེ་ནི་དཔེ་བོད་ཀྱི་མཁས་པ་གཞན་པ་དེ་ཚོ་གིས་བྱས་ན་ད་བདེན་གྲུབ་དང་ཡོད་པ་གཉིས་དོན་གཅིག་རེད་ཟེར་ནས་གསུངས་པ་རེད། དེ་འདྲ་ཡིན་ཙང་སྔས་མ་ང་ཚོ་ནང་ཆོས་ངོ་སྤྲོད་བྱེད་དུས་ཡིན་ན་འདྲ། ཅིག་ལྟ་གྲུབ་སྐད་ཆ་སྔས་མ་བཤད་དུས་ཡིན་ན་འདྲ། ཨ་ནི་དེང་རབས་སློབ་ཚན་ཁྲིད་དུས་ཡིན་ན་འདྲ། སྔས་མ་ང་ཚོ་སྐད་ཆ་དེ་ག་རེ་བཤད་ཡོད་ཟེར་ན་ཨ་ནི་བདེན་གྲུབ་དང་ཤེས་བྱ་ཐེག་ཆེན་རེད་ཟེར་དེ་ཡོང་འགྲོ་ཡོད་ཟེར། ད་སྐུ་ཕྲེང་གཉིས་པ་དེ་ད་འཇམ་དབྱངས་བཞད་པ་ཟེར་བ་མ་འཇིགས་མེད་དབང་པོ། དེ་འདྲ་ཡིན་ཙང་ད་དེའི་མཁས་པའི་བར་ས་ལ་ཐ་སྙད་རྒྱག་སྟངས་འདྲ་བ་ཅིག་མི་འདྲ་བ་ཅིག་མ་གཏོགས་དོན་དག་འགལ་བ་གང་ཡང་ཡོད་མ་རེད། ཁོ་མིང་བཏགས་སྟངས་མི་འདྲ་བ་ཅིག་དཔེར་ན་དམ་པའི་བྱས་པ་ཡིན་ན་བདེན་བཞི་གང་ཡིན་པ་དེ་ལ་བདེན་གྲུབ་ཀྱི་མིང་གིས་བཏགས་པ་དང་ཨ་ནི་གཞན་པ་བྱས་ན་ཨ་ནི་ཤེས་བྱ་ཡོངས་རྫོགས་ལ་བདེན་གྲུབ་ཀྱི་མིང་གིས་བཏགས་པ་དེ་ནི་མིང་བཏགས་སྟངས་ཁྱད་པར་ཅིག་མ་གཏོགས་དོན་དག་ནང་ལོགས་དོན་དག་ལ་ཕེབས་ཏེ་དཀར་པོ་སེར་པོ་ལ་འགྱུར་བ་ནང་བཞིན། ག་རེ་ཟེར་དགོས་རེད། སེར་པོ་དཀར་པོ་ལ་འགྱུར་བ་ནང་བཞིན་བྱས་ནས་དེ་འདྲའི་གི་དཀར་པོ་དམར་པོ་ལ་འགྱུར་བ་ནང་བཞིན་དེ་འདྲའི་དོན་དག་ལ་ནང་ལོགས་ལ་འགལ་བ་དང་གང་ཡང་ཡོད་མ་རེད་ཟེར། ཡ་ད་དེ་འདྲ་ས་རེད། དེ་ནས་རྟོག་པས་བཏགས་ཙམ་དུ་གྲུབ་པའི་ཆོས་དེ་ཀུན་རྫོབ་བདེན་པའི་མཚན་ཉིད་རེད། རྟོག་པས་བཏགས་ཙམ་དུ་གྲུབ་པའི་ཆོས་དེ་ཀུན་རྫོབ་བདེན་པའི་མཚན་ཉིད་རེད་ཟེར་ཏེ། ད་རྟོག་པས་བཏགས་ཙམ་ཟེར་ཡ་དེ་འདྲ་དེ་ད་གིན་ཞུས་ཚར་རེད། དེ་ཡང་བསྐྱར་དུ་མི་དགོས་པ་བྱས། རྟོག་པས་བཏགས་ཙམ་དུ་གྲུབ་པའི་ཆོས་དེ་ཀུན་རྫོབ་བདེན་པའི་མཚན་ཉིད་དང་ཨ་ནི་རྟོག་པས་བཏགས་ཙམ་མ་ཡིན་པ། ཨ་ནི་ག་རེ་ཟེར་དགོས་རེད། ཡུལ་རང་ངོས་ནས་རིགས་པས་དཔྱད་བཟོད་དུ་གྲུབ་པ་དོན་བདེན་པའི་མཚན་ཉིད་རེད། ད་ཡུལ་རང་ངོས་ནས་རིགས་པས་དཔྱད་བཟོད་ཟེར་ཡ་དེ་ངས་ད་གིན་ཞུས་ཡིན་པ། ཁོ་ཆོས་ཁོ་རང་ངོས་འཛིན་བྱེད་འོང་དུས་རྟོག་པ་དང་འབྲེལ་མི་དགོས་པ། རྟོག་པ་དང་འབྲེལ་བའི་ཐོག་ནས་ངོས་འཛིན་བྱེད་མི་དགོས་པ། ཨ་ནི་རྟོག་པ་དང་འབྲེལ་བའི་ཐོག་ནས་ངོས་འཛིན་བྱེད་མི་དགོས་པ། ཕ་གི་དངོས་སུ་གི་ཡུལ་ལ་དེ་ག་རེ་ཟེར་དགོས་རེད། ཨ་ནི་བདེན་པ་ངོས་འཛིན་བྱེད་རྒྱུ་ཡོད་མཁན་དེ་འདྲ་ཅིག་ལ་ད་རིགས་པས་དཔྱད་བཟོད་དུ་གྲུབ་པ། དེ་རེད། དེ་ནས་ཀུན་རྫོབ་བདེན་པ་དང་ག་རེ་དོན་གཅིག་ཆགས་བསྡད་རེད་ཟེར་ན། དངོས་མེད་ཀྱི་ཆོས་ཟེར་དགོས་རེད་ཟེར། དངོས་མེད་ལ་ཅི་ཡོད་མ་རེད། དངོས་མེད་ཀྱི་ཆོས། དངོས་མེད་ལ་ད་མེད་པ་ཡིན་མཁན་དེ་ཡོད་རེད་བ། ཀུན་རྫོབ་བདེན་པ་དང་དངོས་མེད་ཀྱི་ཆོས་དང་ཀུན་རྫོབ་བདེན་པ་སྤྱི་མཚན་རྟག་པ། དེ་ནས་ག་རེ་ཟེར་དགོས་རེད། འདུས་མ་བྱས་ཀྱི་ཆོས་ནི་རྫུན་མ་རྣམས་དོན་གཅིག་རེད་ཟེར། ད་རྫུན་པ་གྲུབ་པ་རྣམས་དོན་གཅིག་རེད་ཟེར། ད་གལ་སྲིད་རེད་བ། བདེན་གྲུབ་དང་བདེན་བཞི་གཉིས་དོན་གཅིག་གལ་སྲིད་བདེན་གྲུབ་དང་བདེན་བཞི་གཉིས་དོན་གཅིག་ཟེར་ཡ་དེ་གལ་སྲིད་ད་འགྱུར་བ་བཏང་པ་ཡིན་ན་ག་འདྲ་བཏང་དགོས་རེད་ཟེར་ན། བདེན་པ་དང་བདེན་བཞི་དོན་གཅིག་ཟེར་ན་འགྲིག་གོ། བདེན་པ། རྫུན་པ་དང་བདེན་པ་གི་བདེན་པ། བདེན་བཞི་དང་ད་རེས་བདེན་གྲུབ་ཟེར་ཡ་དེ་བདེན་གྲུབ་ལབ་མི་དགོས་པ་བྱས། བདེན་པ་དང་། བདེན་པ་དང་བདེན་བཞི་གཉིས་དོན་གཅིག་ཟེར། རྫུན་པ་དང་ཨ་ནི་འདུས་མ། རྫུན་པ་དང་ཨ་ནི་ག་རེ་ཟེར་དགོས་རེད། ཀུན་རྫོབ་བདེན་པ་དོན་གཅིག་ཟེར་ན་འགྲིག་གོ། ད་རེས་དེ་ད་གིན་གོང་མ་དེ་ཟེར་ཡི་ད། བདེན་གྲུབ་ཟེར་ཡ་དེ་ད་ང་ཚོ་ཆོས་ཐམས་ཅད་བདེན་གྲུབ་བཞག་པ་ཡིན་ན་ཨ་ནི་འོག་དེ་མཐའ་དེ་ག་རེ་རེད་ཟེར་ན། བདེན་གྲུབ་ལབ་མི་དགོས་པ་བྱས། བདེན་པ། བདེན་པ་དང་བདེན་བཞི་དོན་གཅིག་རེད་ཟེར་ན་ཏག་ཏག་ཡོད་རེད་ཟེར། དེ་འདྲ་བྱས་ན་ཡང་འགྲིག་གི་རེད་ཟེར། ད་ངས་ད་ལྟ་དེ་ཡི་གེ་དེ་བཟོ་བཅོས་བཏང་ཟེར་གོ་བ་མ་རེད་ད། གལ་སྲིད་བདེན་བཞི་དང་མ་རེད། གལ་སྲིད་བདེན་པར་གྲུབ་པ་དང་ཡོད་པ་གཉིས་དོན་གཅིག་རེད་ཟེར་ཡ་དེའི་ཐོག་ལ་འགྲོ་བ་ཡིན་ན་དེའི་ཡི་གེ་བསམ་བློ་གཏོང་ཐུབ་དེ་བཏང་དེ་ཁྱོད་རང་ཚོ་བློ་བདེ་པོ་ཡོད་ན་ཟེར། ཨ་ནི་ག་རེ་ཟེར་དགོས་རེད། བདེན་གྲུབ་དང་བདེན་བཞི་དོན་གཅིག་ལབ་མི་དགོས་པ་བྱས། བདེན་པ་དང་བདེན་བཞི་དོན་གཅིག་རེད་ཟེར་ན་ཡང་འགྲིག་གི་རེད་ཟེར། གོང་གི་བདེན་གྲུབ་ཟེར་ཡ་དེ་བདེན་པའི་དོན་དག་ལ་གོ་བ་ལེན་ན་འགྲིག་གི་རེད་ཟེར། དེ་ཞུ་དགོས་པ་རེད་ད། དེ་རེད། ཨ་ནི་ད་ལྟ་འདི་བློ་ལྡན་ལ་ཡོད་པ་ནང་བཞིན་བདེན་གྲུབ་དང་བདེན་བཞི་དོན་གཅིག་རེད་ཟེར་ནས་འགྲོ་ན་འགྲིག་གི་རེད། འགྲོ་ན་འགྲོ། ཨ་ནི་ད་དེ་ནང་བཞིན་བྱས་ནས་འགྲོ་དགོས་བྱེད་དགོས་པ་དེ་རེད། དེ་ཏག་ཏག་རེད་འདུག་ག་རེ་ཟེར་ན་ད་གིན་ཀུན་རྫོབ་བདེན་པའི་དོན་གཅིག་གི་མཐའ་ལ་བཞག་འོང་དུས་སྐབས་ལ་རྫུན་པ་རེད་ཟེར་འདུག་རྫུན་པར་ཟེར་དུས་སྐབས་ལ་དེའི་ལོག་ཕྱོགས་དེ་བདེན་པ་རེད་བ། དེ་ཡིན་དུས་སྐབས་ལ་གོང་མ་དེ་བདེན་པར་བཞག་འོག་དེ་རྫུན་པར་བཞག་ན་ཏག་ཏག་ཁ་གཏད་ཁ་གཏད་རེད་འདུག་ད་ངས་ང་ཚོ་དེ་ཚོ་བདེན་པ་དང་དོན་གཅིག་གི་ཆོས་བཞག་འོང་དུས་སྐབས་ལ་དང་པོ་དེ་ནི་དངོས་པོ་འདུག་བ་གི་བཀྲ་ཤིས་ད་ཀུན་རྫོབ་བདེན་པའི་ནང་ལ་དངོས་པོ་མེད་པའི་ཆོས་དེ་འདུག་བ། ཏག་ཏག་རེད་འདུག་བ། དེ་གཉིས་ཏག་ཏག་ཁ་གཏད་རེད་འདུག་བ། གཉིས་པ་དེ་ནང་དེ་ཚོ་བདེན་པ་ཡོད་རེད། ང་ཚོ་དེ་ནི་ཀུན་རྫོབ་བདེན་པའི་ནང་ལ་ཀུན་རྫོབ་བདེན་པ་རེད་འདུག་བ། ཡི་གེ་གོང་ལ་དེ་ཚོ་བདེན་པ་དང་དོན་གཅིག་གི་ནང་ལ་རང་མཚན་འདུག་བ། འདི་ནང་ལ་སྤྱི་མཚན་རེད་འདུག་བ། ཡི་གེ་གོང་མ་དེ་ནི་མི་རྟག་པ་སླེབས་འོང་དུས་སྐབས་ལ་གསུམ་པ་དེ་མི་རྟག་པ་སླེབས་འོང་དུས་སྐབས་ལ་འོག་གི་དེ་ནང་ལ་རྟག་པ་འདུག་བ། གོང་མ་དེ་ནི་བདེན་བཞི་སླེབས་འོང་དུས་སྐབས་ལ་འོག་མ་དེ་ནི་འདུས་མ་བྱས་ཀྱི་ཆོས་དེ་འདུག་བ། གོང་མ་དེ་ནང་ལ་ཨ་ནི་བདེན་པ་དེ་སླེབས་འོང་དུས་སྐབས་ལ་འོག་མ་དེ་ནི་ད་རྫུན་པ་ཟེར་ནས་ཏག་ཏག་ཡོད་ས་རེད། འདི་བྱས་ད་བདེན་པ་གཉིས་ཀྱི་སྒྲ་བཤད་དེ། ད་སྒྲ་བཤད་དེ་སྤྱིར་བཏང་ངས་སྔོན་མ་ཅིག་ཞུས་ཤེས་ས་ཡིན་པ་ཁ་ས་ཁ་ཉིན། སྒྲ་བཤད་དེ་ག་རེ་ཟེར་ན་བདེན་གཉིས་ཀྱི་སྒྲ་བཤད་ཡོད་དེ་ཟེར། ཨ་ནི་འདུས་མ་བྱས་ཀྱི་ནམ་མཁའ་ཆོས་ཅན། ཀུན་རྫོབ་བདེན་པ་ཞེས་བྱ་སྟེ། བློ་ཀུན་རྫོབ་ངོར་བདེན་པའི་ཕྱིར། ད་དེ་ཁ་སང་ཞུས་ཚར་རེད། འདིའི་ཀུན་རྫོབ་པ་ཞེས་པ་རྟོག་པ་དེ་ཟེར་འདུག་གཞུང་ཚིག་མངོན་སུམ་དུ་མཐོང་བ་ལ་བརྗོད་པས་ན་ཨ་ནི་ཀུན་རྫོབ་ཞེས་བྱ། འོ་དེ་རེད། དེ་ཟེར་ཡོང་དུས་སྐབས་ལ་ད། ཀུན་རྫོབ་བདེན་པ་ཟེར་ཡ་དེ་གི་སྒྲ་བཤད་ག་རེ་ཟེར་ད། ཀུན་རྫོབ་བདེན་པ་ཟེར་ཡ་དེ་གི་སྒྲ་བཤད་ག་རེ་ཟེར་ན། དཔེར་ན་ཆ་བཞག་ནས་ཞུས་པ་ཡིན་ན། འདུས་མ་བྱས་ཀྱི་ནམ་མཁའ་ལྟ་བུ་དེ། ཨ་ནི། བློ་ཀུན་རྫོབ་པ་འདུས་མ་བྱས་ནམ་མཁའ་འཛིན་པའི་རྟོག་པའི་ངོ་ལ་བདེན་པ་རེད། དེ་ཀུན་རྫོབ་བདེན་པ་ཞེས་པའི་ཀུན་རྫོབ་དེ་རྟོག་པ་ལ་བཞག་ནས། རྟོག་པའི་ངོ་ལ་འདུས་མ་བྱས་ནམ་མཁའ་འཛིན་པའི་རྟོག་པའི་ངོ་ལ་ཁོ་བདེན་པ་རེད། བདེན་པ་རེད། ཡིན་ན་ཡང་དེ་ནི། དེ་འདྲའི་གི་ད་ནམ་མཁའ་འཛིན་པའི་རྟོག་པའི་ངོ་ལ་སྣང་བ་ནང་བཞིན་དོན་དངོས་པོའི་གནས་ཚུལ་ལ་གནས་པ་རེད་པས་ཟེར་ན་མི་གནས་པ་ཡིན་ཙང་དེ་ནི་རྫུན་པ་རེད། སྣང་ཚུལ་དང་གནས་ཚུལ་གཉིས་མཐུན་གྱི་མི་འདུག་ཨ། དེ་འདྲ་ཡིན་ཙང་ཁོ་རྫུན་པ་རེད་དེ་ཡོད་རེད། རྫུན་པ་རེད་དེ་ཡོད་རེད། དེ་འདྲ་ཡིན་ཙང་ཀུན་རྫོབ་བདེན་པ་ཟེར་དུས་སྒྲ་བཤད་དེ་ག་རེ་ཆགས་བསྡད་ཡོད་ཟེར་ན། ཀུན་རྫོབ་དེ་རྟོག་པ་ལ་བཞག་ནས་དེའི་ངོ་ལ་བདེན་པ་ཡིན་ཙང་ཀུན་རྫོབ་བདེན་པ། ད་དེ་སྒྲ་བཤད་རེད་ད། ཀུན་རྫོབ་ཟེར་ཡ་ཅིག་ཡོད་རེད་བ། ཀུན་རྫོབ་ཟེར་ཡ་དེ་གི། ཀུན་རྫོབ་ཟེར་ཡ་དེ་གི་ད་ང་ཚོ་སཾ་སྐྲྀཏ་སྐད་ལ་ཐོག་བྱས་པ་ཡིན་ན། ག་རེ་ཟེར་དགོས་རེད། སམ་ཊཱིཏ་ཡིན་པ་ཡོད་ཕལ་ཆེར། ཀུན་རྫོབ་ཟེར་ཡ་དེ། སཾ་སྐྲྀཏ་སྐད་ཀྱི་ཐོག་ལ་བྱས་པ་ཡིན་ན། རེད། སམ་ཊཱིཏ། དེའི་དོན་དག་དེ་དོན་དག་གསུམ་ལ་འཇུག་གི་ཡོད་རེད་ཟེར། དགེ་བཀྲ་ཤིས་དོན་གྲུབ། སྔོན་མ་ང་ཚོ་ཞུས་ཡིན་པ་བདེན་གཉིས་ཁ་ཐུག་ལ། སྒྲིབ་བྱེད་ལ་གོ་ཡ་ཅིག་ཡོད་རེད་ཟེར། སྒྲིབ་བྱེད། ཕར་སྒྲིབ་ཡ་གི་སྒྲིབ་བྱེད་ལ་གོ་སྟངས་གཅིག་དེ་ནས་ག་རེ་ཟེར་དགོས་རེད། རྫུན་པ་ལ་གོ་སྟངས་གཅིག་སྒྲིབ་བྱེད་གོ་ཡ་གཅིག་རྫུན་པ་ལ་གོ་ཡ་གཅིག་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་ཐ་སྙད་པའི་བློ་ལ་གོ་ཡ་གཅིག་ཐ་སྙད་པའི་ཚད་མ་ལ་གོ་ཡ་གཅིག་གསུམ་འདུག་བ། ད་ད་རེས་འདིའི་ཁ་ཐུག་དེ་གཙོ་བོ་ག་རེ་ལ་གོ་དགོས་རེད་ཟེར་ན། སྒྲིབ་བྱེད་ལ་གོ་དགོས་རེད། ཀུན་རྫོབ་ཀྱི་དཔེ་དེ་གི། དེ་སྒྲིབ་བྱེད་ལ་གོ་དགོས་རེད། སྒྲིབ་བྱེད་ལ། ད་སྒྲིབ་བྱེད་ལ་གོ་དུས་ཙང་ནས། སྒྲིབ་བྱེད་ལ་གོ་དུས་ཙང་ནས་ག་རེ་ལ་སྒྲིབ་དགོས་པ་རེད་ཟེར་ན། ག་རེ་ལ་སྒྲིབ་དགོས་པ་རེད་ཟེར་ན། བློ་རྟོག་པ་ཁོ་རང་གིས་དོན་མངོན་སུམ་དུ་མཐོང་བ་ལ་ཁོ་རང་གིས་སྒྲིབ་དགོས་པ་རེད། སྒྲིབ་བྱེད་ཡིན་སྟངས་དེ་དཔེར་ན་ཆ་བཞག་ན་བུམ་འཛིན་རྟོག་པ་ལྟ་བུ་དེ་གིས་བུམ་པ་མངོན་སུམ་དུ་མཐོང་བ་ལ་རྟོག་པ་ཁོ་རང་གིས་སྒྲིབ་དགོས་པ་རེད། བུམ་འཛིན་རྟོག་པས་ག་རེ་བྱས་ནས་བུམ་པ་མངོན་སུམ་དུ་མཐོང་བ། བུམ་པ་རྗེན་པ་མཐོང་བ། བུམ་པ་དེ་མངོན་སུམ་དུ་མཐོང་བ། བུམ་པ་མངོན་སུམ་དུ་མཐོང་བ་ལ། མངོན་སུམ་དུ་མཐོང་ཟེར་དུས་བུམ་པ་རྗེན་པ་མཐོང་བ་ལ། དཔེར་ན་མིག་ཤེས་ཀྱིས་མཐོང་བ་ནང་བཞིན། བློ་རྟོག་མེད་ཀྱིས་མཐོང་བ་ནང་བཞིན་མཐོང་མི་ཐུབ་པ་དེ་ཁོ་རང་གིས་བྱེད་དགོས་པ་རེད། ག་རེ་ཟེར་ན་ཁོ་རང་གིས་བ་ས་ལ་ལ་དོན་སྤྱི་ཟེར་ཡ་ཅིག་ཆེད་མངགས་ཁོ་རང་གིས་སྣང་བ་རེད་བ། བ་ས་ལ་དེ་ལ་དོན་སྤྱི་ཟེར་མཁན་ཅིག་སྣང་མཁན་དེ་ཁོ་རང་གིས་སྣང་འཇོག་རེད་བ། ཁོ་རང་གིས་བ་ས་ལ་དོན་སྤྱི་ཟེར་མཁན་ཅིག་གི་ཅ་ལག་གཞན་པ་ཅིག་འཁྱེར་ཡོང་ནས་དེའི་རྗེས་ནས་བུམ་པ་སྣང་གི་ཡོད་པ་ཡིན་ཙང་། དེ་ནི་བུམ་པ་དེ་དཔེ་རྗེན་པ། བ་ས་ལ་གི་གཞན་པ་ཅིག་བསྒྲིབས་ནས་མཐོང་མི་དགོས། བ་ས་ལ་གཞན་པ་ཅིག་བཅུག་ནས་མཐོང་མི་དགོས་པ། རྗེན་པ་དཔེ་རྟོག་མེད་ཀྱིས་མཐོང་བ་ནང་བཞིན་མཐོང་མི་ཐུབ་པ་དེ་ཁོ་རང་རང་གིས་སྒྲིབ་དགོས་ར། ཁོ་རང་གིས་བུམ་པ་མངོན་སུམ་དུ་མཐོང་བ་ལ་ཁོ་རང་གིས་སྒྲིབ་དགོས་རེད། ཁོ་རང་གིས་བུམ་པ་རྗེན་པ་མཐོང་བ་ལ་ཁོ་རང་གིས་སྒྲིབ་དགོས་རེད། ག་ཟེར་ན་ཁོ་རང་གིས་དོན་སྤྱི་གི་རྗེས་ནས་སྣང་གི་ཡོད་པ་ཡིན་ཙང་། དེ་ཡིན་ཙང་ཁོ་ལ་མིང་ག་རེ་བཏགས་པ་རེད་ཟེར་ན་ཀུན་རྫོབ། ཀུན་རྫོབ་ཟེར་དེ་སྒྲིབ་བྱེད་ལ་གོ་དགོས་རེད། ད་ལྟ་ངས་འགྲེལ་བཤད་བྱས་ར། ག་རེ་གི་འགྲེལ་བཤད་རྒྱབ་པའི་སྐད་ཆ་རེད་ཟེར་ན། དགེ་བཀྲ་ཤིས་དོན་གྲུབ། ག་རེ་གི་འགྲེལ་བཤད་རྒྱབ་པའི་སྐད་ཆ་རེད་ཟེར་ན། དེ་འོག་ལ་འདི་ཟེར་འདུག་བ། འདི་ཡི་ཀུན་རྫོབ་ནི་རྟོག་པ་སྟེ། རང་མཚན་མངོན་སུམ་དུ་མཐོང་བ་ལ་སྒྲིབ་པས་ན་ཀུན་རྫོབ་ཞེས་བྱ་ཟེར་དེ་ག་ལ། བྱས་ཙང་སྒྲིབ་ཡ་དེ་ལ་མངོན་སུམ་དུ་མཐོང་བ་ལ་སྒྲིབ་ཟེར་དེ། རྗེན་པ་མཐོང་བ་ལ་སྒྲིབ་པ། རྗེན་པ་ཟེར་དེ་ག་ལ་དཔེ་དེ་གསལ་པོ་གསལ་རྐྱང་མཐོང་བ་ལ་སྒྲིབ་པ་དེ་རེད་བ། ད་སྒྲིབ་པ་ཡིན་ཙང་ག་རེ་བྱས་ནས་ཀུན་རྫོབ་རེད་ཟེར་དེ་ད་གིན་ཞུས་པ་ནང་བཞིན་ང་ཚོ་བོད་སྐད་ཀྱི་ཐོག་ནས་བཤད་ན་ཀུན་རྫོབ་ལབ་དུས་ག་ལ་སྒྲིབ་ཡ་གི་ཚིག་དེ་ཡོད་མ་རེད། དེ་ཡོད་མ་རེད། ཐ་སྙད་དེ་སླེབས་ཀྱི་མ་རེད། ཡིན་ན་ཡང་དེ་ཀུན་རྫོབ་ཀྱི་ང་ཚོ་བོད་ཡིག་གི་ཐོག་ལ་ཡོད་པའི་ཀུན་རྫོབ་དེ་གི་སྐད་ཀྱི་ཕ་གི་སཾ་སྐྲྀཏ་སྐད་ཀྱི་ཐོག་ལ་ཡོད་མཁན་དེ་ལ། ད་ལྟ་ངས་བལྟས་པ་ཡིན་ཏེ། སཾ་སྒྲིབ་དང་། སཾ་སྒྲིབ་དང་། འདི་གི་ཚིག་དེ་གི་དོན་དག་དེ། ཨ་ནི་ག་རེ་གོ་རྒྱུ་ཡོད་རེད་ཟེར་ན། ཨ་ནི་དཔེ་སྒྲིབ་པ་དང་བསྡམས་པ། བསྡམས་ཟེར་དེ་ཚིག་ཐག་པ་འདྲ་བོ་ཅིག་མ་སོང་ཚེ་སྡོམ་ཡ་དང་ཨ་ནི་སྒྲིབ་ཡ་དེ་ཚོ་ལ་འཇུག་གི་འདུག་བ། དེ་ཡིན་དུས་ག་ལ་ཁོ་ད་ལྟ་འདི་ཁ་ཐུག་དེ་ལ་གཙོ་བོ་དེ་སྒྲིབ་བྱེད་ལ་གོ་དགོས་རེད། ཀུན་རྫོབ་ཟེར་ཡ་དེ་དེ་འགྲེལ་བཤད་དེ་ཡིན་པའི་སྐད་ཆ་རེད་ད། ད་འདི་ཡང་སྒྲ་བཤད་ཚོ་ཡིན་གྱི་ཟེར། ཨ་ནི་བློ་ཀུན་རྫོབ་པ་རྟོག་པའི་ངོར་བདེན་པ་ཡིན་ན་ཀུན་རྫོབ་བདེན་པ་ཡིན་པས་མ་ཁྱབ་སྟེ། དེ་ཚོ་བདེན་པའི་མཚན་གཞི་བུམ་པ་ཡང་བློ་ཀུན་རྫོབ་པ་རྟོག་པའི་ངོར་བདེན་པ་ཡིན་པའི་ཕྱིར། ད་དེ་ག་རེ་གསུང་དགོས་པ་ཟེར་ན། དེ་ནི་ད་ལྟ་ཀུན་རྫོབ་བདེན་པ་ཟེར་དུས་ག་ལ་བློ་རྟོག་པའི་ངོ་ལ་བདེན་པ་ཡིན་ཙང་ཀུན་རྫོབ་བདེན་པ་རེད་ཟེར་དེ་སྒྲ་བཤད་རེད་མ་གཏོགས་རེད་བ། བློ་ཀུན་རྫོབ་པ་རྟོག་པའི་ངོ་ལ་བདེན་སོང་ན་ཀུན་རྫོབ་བདེན་པ་ཡིན་པའི་ཁྱབ་པ་ཡོད་རེད་ཟེར་ན་ཡོད་མ་རེད། དཔེར་ན་བུམ་པ་དེ། བུམ་པ་དེ་ཡང་ད་ག་རང་རེད་བ། བུམ་པ་དེ་བུམ་འཛིན་རྟོག་པའི་ངོ་ལ་བདེན་པ་རེད་བ། བུམ་པ་དེ་བུམ་འཛིན་རྟོག་པའི་ངོར་བདེན་པ་རེད་བ། དེ་འདྲ་ཡིན་ཙང་བུམ་པ་དེ་བུམ་འཛིན་རྟོག་པ་དེ་ ཀུན་རྫོབ་བདེན་པ་ཞིག་ཀུན་རྫོབ་བཞག་ནས་དེའི་ངོ་ལ་བདེན་པ་རེད་བ། ཡིན་ན་ཡང་ཁོ་དངོས་གནས་དྲང་གནས་ཀུན་རྫོབ་བདེན་པ་རེད་པས་ཟེར་ན་མ་རེད་བ། དེ་བདེན་པ་རེད་བ། འོ་ད་དེ་བློ་ཀུན་རྫོབ་པ་རྟོག་པའི་ངོ་ལ་བདེན་པ་དེ་ལ་ཀུན་རྫོབ་བདེན་པ་ཟེར་གི་རེད་ཟེར་ཚིག་གི་ཐོག་ནས་ཚིག་རིག་ཏུ་མཐུན་པའི་སྒྲ་བཤད་དང་འགྲེལ་བཤད་ཅིག་རེད་མ་གཏོགས་དེ་ཁྱབ་པ་ཡོད་མ་རེད་ཟེར་གོ་ད། དེ་འདྲའི་ཞིག་ད་དེ་འདྲའི་ཚེ་ཁོ་སྒྲ་བཤད་ཙམ་རེད་མ་གཏོགས་དོན་དག་པའི་ཀུན་རྫོབ་བདེན་པའི་གི་པའི་ག་རེ་ཟེར་དགོས་རེད། དེ་འདྲའི་བྱས་ན་ཀུན་རྫོབ་བདེན་པ་ཡིན་པའི་ཁྱབ་པ་ཡོད་མ་རེད། ད་བུམ་པ་ལྟ་བུ་དེ་ཀུན་རྫོབ་བདེན་པ་མ་རེད། དེ་ཡིན་ན་ཁོ་ལ་ཀུན་རྫོབ་བདེན་པ་ཟེར་དེ་སྒྲ་བཤད་བྱེད་ཀྱི་ཡོད་རེད་ཟེར་ནས་ད་དེ་འདྲའི་གསུང་གི་ཡོད་རེད། ཡ་ད་དེ་རིང་དུས་ཚོད་རྐྱེན་པས་དེ་འདྲའི་ཅིག་ལ་མཚམས་བཞག་གི་ཡིན། དེ་ནི་ང་ཚོ་སློབ་ཚན་རྗེས་མའི་ནང་མཇལ་འོང་། དེ་རིང་གི་དེ་འདྲ་དུ་གོ་མ་ཐོབ་པ་ཡིན་ན་ད་ཡིན་རྒྱུ་ཟ་ཟ་བྱས་ནས་ཨ་ནི་སློབ་སྦྱོང་ཡག་པོ་བྱེད་རོགས་གྱིས་ཟེར་ནས་ཞུ་ཡ་ཡིན། ཨ་ནི་ང་ཚོ་རྗེས་མའི་ང་ཚོ་སློབ་ཚན་གྱི་ནང་ལ་ཡོང་རྒྱུ་བསྐྱར་དུ་དེ་ཚོ་བདེན་པ་ཤེས་ཡོང་དུས་སྐབས་ལ། དངོས་གནས་འོག་གི་མ་ད་དེ་ཤེས་ཡོང་དུས་སྐབས་ལ་ད་དུང་འགྲེལ་བཤད་ཁ་གསལ་རུ་འགྲོ་གི་རེད་གསུང་གི་འདུག་དེ་ནས་དེ་རིང་དུས་ཚོད་ཡོད་ཀྱི་མེད་པ་ཅིག་བྱས་ནས་མཚམས་བཞག་གི་ཡིན། ཨ་ནི་དགེ་བཀྲ་ཤིས་དོན་གྲུབ་བཀའ་དྲིན་ཆེ། སློབ་མ་ཚང་མ་ལ་ཨ་ནི་གསན་འཇགས་གནང་ཟེར་ནས་ཞུ་ཡ་ཡིན།